དེ་ནས་གྲངས་ཅན་པ། དྲང་སྲོང་སེར་སྐྱའི་རྗེས་སུ་འབྲངས་པ་སྟེ། ཤེས་བྱ་25ར་གྲངས་ངེས་པར་འདོད་ལ། དེ་ཡང་། བདག་དང་གཙོ་བོ་དང་། ཆེན་པོ་དང་ང་རྒྱལ་དང་ཐེ་ཚོམ་ལྔ་དང་དབང་པོ་11དང་འབྱུང་བ་ལྔ་སྟེ་25། ཐེ་ཚོམ་ལྔ་ནི་གཟུགས་སྒྲ་དྲི་རོ་རེག་ད་དེ་དམིགས་བསལ་དེ་ཞུ་ཡ་ཟེར་མི་འདུག་བ། ད་བློ་ཟེར་མཁན་ཀོ་ཨི་བྱས། ད་དབང་པོ་11བྱས། དེ་ནས་དབང་པོ་11ནི་ངང་རེད། དབང་པོ་11ད་ནས་བློ་ཡི་དབང་པོ་ལྔ། ལས་ཀྱི་དབང་པོ་ལྔ། ཡིད་ཀྱི་དབང་པོ་བྱས། བློ་ཡི་དབང་པོ་ལྔ་ནི་མིག་རྣ་སོགས་བྱས། ལས་ཀྱི་དབང་པོ་ལྔ་ནི་ངག་ལག་པ་རྐང་པ་རྐུབ་འདོམས་བྱས། འབྱུང་བ་ལྔ་ནི་ས་ཆུ་མེ་རླུང་ནམ་མཁའ། ད་ནམ་མཁའ་ཕལ་ཆེར་བུ་ག་ནམ་མཁའ་ཟེར་དེ་བཞག་གི་མེད་འགྲོ། འབྱུང་བ་ལྔ། ཡང་ན་གོ་འབྱེད་པ་ཙམ་བསམ་བཏང་གི་ཡིན་ན། སྟོང་ཆ་ཞིག་བསམ་བཏང་གི་ཡིན་ན། དེ་དག་ལས་སྐྱེས་བུ་ནི་ཤེས་པ་དང་། བདག་ཤེས་རིག་གི་སྐྱེས་བུ་ཟེར་དེ་ཡ་དེ། དེ་དག་ལས་སྐྱེས་བུ་ནི་ཤེས་པ་དང་། ལྷག་མ་24འདུས་བསགས་ཡིན་པས་བེམ་པོར་འདོད། གཙོ་བོ་དང་སྐྱེས་བུ་ནི་དོན་དམ་བདེན་པ། གཞན་རྣམས་ཀུན་རྫོབ་བདེན་པར་འདོད་དོ། ཅེས་སོགས་བདེན་པ་གཉིས་ཀྱི་རྣམ་གཞག་མུ་སྟེགས་གྲངས་ཅན་པས་བཤད་ཡོང་གི་འདུག་བ། དེ་དུས་ད་རྒྱ་གར་གྱི་གྲུབ་མཐའ་ཚོ་ལ་ཡོངས་གྲགས་ཅིག་ཡིན་པ་རེད་ལ། དེ་ལ་ཡང་རྒྱུ་ཡིན་ལ་འབྲས་བུ་མ་ཡིན་པ། ད་ཤེས་25འི་ནང་ལོགས་ལ་ཡང་། རྒྱུ་ཡིན་ལ་འབྲས་བུ་མ་ཡིན་པ། རྒྱུ་འབྲས་གཉིས་ཀ་ཡིན་པ། འབྲས་བུ་ཡིན་ལ་རྒྱུ་མ་ཡིན་པ། རྒྱུ་འབྲས་གཉིས་ཀ་མ་ཡིན་པའི་མུ་བཞི་ཡོད་དེ། དང་པོ་ནི་སྤྱི་གཙོ་བོ་དང་། སྤྱི་གཙོ་བོ་དེ་ཐམས་ཅད་ད་སྤྲུལ་མཁན། རྩ་བ་ད་ད་གིན་ཟེར་བསྡད་ཡ་གི་རྟག་པའི་རྒྱུ་ཟེར་བསྡད་ཡ་དེ། སྤྱི་གཙོ་བོ་དེ་རྟག་པ་བྱས། ཡང་འཇིག་རྟེན་བཀོད་པ་པོ་བྱས་ནས་ཅིག་བློ་ཅན་རུ་ཅིག་དཀོན་མཆོག་སོགས་ཅིག་མ་བརྩིས་པ་བྱས། ཁོ་རང་རང་བཞིན་མཐར་ཐུག་རུ་ཅིག་ད་འོ་དེ་རྟག་པ་བྱས། སྤྱི་གཙོ་བོ་ད་གཤམ་ལ་ཡང་ཕལ་ཆེར་ཡོད་ཀྱི་རེད། གཙོ་བོ་བྱས། ད་འདི་རྒྱུ་བྱས། འབྲས་བུ་མ་ཡིན་པ། དེ་ནས་རྒྱུ་འབྲས་གཉིས་ཀ་ཡིན་པ། བློ་དང་ང་རྒྱལ་དང་ཐེ་ཚོམ་ལྔ་སྟེ་བདུན་དང་། ཡང་འབྲས་བུ་ཡིན་ལ་རྒྱུ་མ་ཡིན་པ་ལྷག་མ་16། རྒྱུ་འབྲས་གཉིས་ཀ་མ་ཡིན་པ་མུ་བཞི། བྱས་ཙང་ཀ་རྣམ་འགྱུར་ཡིད་དུ་གཙོ་བོས་སྤྲོས་པ་བྱས། གཙོ་བོས་ག་ཚོད་ད་སྤྲུལ་པར་བྱས། སྐྱེས་བུ་འདི། གཙོ་བོས་སྤྲུལ་པ་མེད་མི་བྱེད་དགོས། དང་པོ་ནས་ཡོད་ཡིན་ན་བྱེད་དགོས་མིན་འགྲོ། ཟེར་ད་གང་ལྟར་རང་བཞིན་གཙོ་བོའི་རང་བཞིན་རུ་དེ་མཐོང་བྱས། བྱས་ཡོང་དུས་ཨེ་ནི་རིམ་པས་ཀྱི་ཅིག་སྤྲོས་པ་དེ་རིགས་ནི་ཕར་ནུབ་འགྲོ་ཡ་ཅིག་ཨེ་འདྲ་བཤད་པ་ཡིན་པ་རེད། སྐྱེས་བུ་དེ་ཡང་དབང་ཕྱུག་ནག་པོའི་རྒྱུད་ལས་རྩ་བའི་ད་འདི་བྱས། དེ་ཡང་རྩ་བའི་རང་བཞིན་དང་སྤྱི་དང་གཙོ་བོ་རྣམས་དོན་གཅིག་ཡིན་ཞིང་། ཁྱད་ཆོས་16དང་ལྡན་པའི་ཤེས་བྱ་ཞིག་ལ། ཁྱད་ཆོས་དྲུག་དང་ལྡན། ཁྱད་ཆོས་དྲུག་དང་ལྡན་པའི་ཤེས་བྱ་ཞིག་ལ་འདོད། ད་ཁྱད་ཆོས་དྲུག་ཏུ་ཕ་གི་འགྲེལ་པ་ཚོའི་ནང་མེད་ཁ་ས། གྲུབ་མཐའ་རྒྱས་པ་ཚོའི་ནང་ཡོད་རེད། ཡོད་ཀྱི་རེད། སྐྱེས་བུ་དང་བདག་དང་ཤེས་པ་དང་རིག་པ་རྣམས་དོན་གཅིག་ས་བདག་ཤེས་རིག་གི་སྐྱེས་བུ་ཟེར་དུས་ད་ཚང་མ་ལོག་གསལ་ཤག་བདག་ཤེས་རིག་སྐྱེས་བུ། དོན་གཅིག་མིང་གི་རྣམ་གྲངས་སོ། ལྷག་མ་23གྱི་སྐྱེ་ཚུལ་ནི། གང་གི་ཚེ་སྐྱེས་བུ་དེ་ཡུལ་ལ་ལོངས་སྤྱོད་པའི་འདོད་པ་སྐྱེས་པ་ན་རྩ་བའི་རང་བཞིན་གྱི་སྒྲ་ལ་སོགས་པའི་རྣམ་འགྱུར་རྣམས་སྤྲུལ་པར་བྱེད་དོ། ད་གཙོ་བོའི་ངང་ནས་དེ་རིགས་ཤར་ཡོང་ངེས་ཅིག་ད་གཙོ་བོ་ཅིག་སྤྲུལ་འདོད་ཅིག་ངོ་ཡིན་ན། ག་འདྲ་ཡིན་ན་དེ། རྩ་བའི་རང་བཞིན་གྱི་སྒྲ་ལ་སོགས་པའི་རྣམ་འགྱུར་རྣམས་སྤྲུལ་པར་བྱེད་དོ། དེ་ཡང་། གཙོ་བོ་ལས་ཆེན་པོ་འབྱུང་ལ། བློ་དང་ཆེན་པོ་ནི་མིང་གི་རྣམ་གྲངས་ཡིན་ཞིང་། དེ་ནི་ཕྱི་ནས་ཡུལ་དང་ནང་ནས་སྐྱེས་བུའི་གཟུགས་བརྙན་ཤར་བའི་མེ་ལོང་ངོས་གཉིས་པ་ལྟ་བུ་ཞིག་ལ་འདོད་དེ། ད་དེ་བ་བཤད་སྐད་མི་འདུག་ཀློག་མོ་བྱེད་ད། ང་རྒྱལ་ལ་དབྱེ་ན། རྣམ་པ་འགྱུར་བ་ཅན་གྱི་ང་རྒྱལ། སྙིང་སྟོབས་ཅན་གྱི་ང་རྒྱལ། མུན་པ་ཅན་གྱི་ང་རྒྱལ། ད་ཚུལ་ཁྱིམ་དབང་པོ་11། ད་གཤམ་དེ་འདི་འདུག་དེ་ཡང་ལོང་བ་རྐང་ཅན་ལྟ་བུའི་རང་བཞིན་དང་། ཞར་བོ་མིག་ཅན་ལྟ་བུའི་སྐྱེས་བུ་གཉིས་གཅིག་ཏུ་འཁྲུལ་ཏེ། རང་བཞིན་གཙོ་བོ་དེ་དང་སྐྱེས་བུ་གཉིས་པོ་དེ་གཅིག་ཏུ་འཁྲུལ་ཏེ་ཟེར་བས་ན། རྣམ་འགྱུར་རྣམས་རྩ་བའི་རང་བཞིན་གྱིས་སྤྲུལ་པའི་ཚུལ་མ་ཤེས་པའི་དབང་གིས་འཁོར་བར་འཁོར་བར་འདོད་དོ། ནམ་ཞིག་བླ་མས་ཉེ་བར་བསྟན་པའི་མན་ངག་ཐོས་པ་ལ་བརྟེན་ནས་རྣམ་འགྱུར་འདི་དག་རང་བཞིན་གྱིས་སྤྲུལ་པ་ཙམ་དུ་ཟད་དོ་ཞེས་ངེས་ཤེས་ལྷག་པར་སྐྱེས་པ་ན། རིམ་གྱིས་ཡུལ་ལ་ཆགས་པ་དང་བྲལ་བར་གྱུར་པ་དེའི་ཚེ། བསམ་གཏན་ལ་བརྟེན་ནས་ལྷ་ཡི་མིག་གི་མངོན་ཤེས་སྐྱེས་ཏེ། མངོན་ཤེས་ཀྱིས་གཙོ་བོ་ལ་བལྟས་པ་ན། ད་དེ་ཞི་གནས་སྒྲུབ་ཡ། ནང་པ་དང་ཕལ་ཆེར་གཅིག་པ་ཡིན་གྱི་རེད། བསམ་གཏན་ལ་བརྟེན་ནས་ཨ་ནི་མངོན་ཤེས་གྲུབ། དེ་ལས་མངོན་ཤེས་ཀྱིས་གཙོ་བོ་ལ་བལྟས་པ་ན་གཙོ་བོ་དེ་གཞན་གྱི་བུད་མེད་དང་ངོ་ཚ་བས་སྐྱེངས་ཏེ་རྣམ་འགྱུར་རྣམས་ཉེ་བར་བསྡུས་ཏེ་རང་བཞིན་ཡན་གར་བར་གནས་ཤིང་། དེའི་ཚེ་རྣལ་འབྱོར་པའི་བློ་ངོར་ཀུན་རྫོབ་ཀྱི་སྣང་བ་ཐམས་ཅད་ལོག་སྟེ། སྐྱེས་བུའི་ཡུལ་ལ་ལོངས་སྤྱོད་པ་མེད་ཅིང་བྱེད་པ་མེད་པར་གནས་པ་དེའི་ཚེ་ཐར་པ་ཐོབ་པ་ཡིན་ནོ་ཞེས་འདོད་དོ་ཟེར། ཡ་ད། ད་དེ་གི་ང་ཚོ་གོང་མ་དེ་དང་དེ་གཉིས་ཆ་ལོག་གི་སྐྱེ་བ་སྔ་ཕྱི་འདོད་དེ་ངས་ལས་ཡང་འདོད་བསྡད་པ། ལས་རྒྱུ་འབྲས་བཤད་བསྡད་པ་ཞིག་འདུག་བ། ཨ་ནི་འདི་ནས་གཉིས་ཀ་ལོག་གི་ཕལ་ཆེར་ད་གཉིས་ཀ་ཟེར་བ་ཡིན་ན་ཕལ་ཆེར་ཐར་པ་ཐོབ་ཡ་ཅིག་བཤད་ཀྱི་འདུག་བ། བྱས་ནས་ད་དེ་འདྲ་ཞིག་མ་རེད་ཞེས་འདོད་དོ། ད་དེ་གཉིས་ཆ་ལོག་གི་སྐྱེ་བ་སྔ་ཕྱི་འདོད་དེ་ངས་བྱེད་ཀྱི་ཡོད་རེད། ད་དེ་ནས་སྤྱོད་པ་པ་ནི་རྒྱལ་དཔོག་པའི་རྗེས་སུ་འབྲངས་པ་སྟེ། རིག་བྱེད་ལ་གང་སྣང་བ་ནི་རང་བྱུང་ཡིན་ཏེ། དེ་ནི་དེ་ཁོ་ན་ཉིད་ཡིན་ནོ་ཞེས་སྒྲོ་བཏགས་ནས། མཆོད་སྦྱིན་ལ་སོགས་པ་འབའ་ཞིག་གིས་མཐོ་རིས་ཀྱི་གོ་འཕང་ཐོབ་པར་འདོད་ལ། དེ་ནི་ངན་སོང་ལས་གྲོལ་བའི་ཐར་པ་ཙམ་དུ་ཁས་ལེན་ནོ། དེ་ནི་ངན་སོང་ལས་གྲོལ་བའི་ཐར་པ་ཙམ་དུ་ཁས་ལེན་ནོ། ཅིག་ད་ལྷ་ཡི་ཕུན་ཚོགས་ཅིག་ལ་ཐར་པ་བཞེད་དགོས་ཡིན་ན། དེ་ནི་ངན་སོང་ལས་གྲོལ་བའི་ཐར་པ་ཙམ་དུ་ཁས་ལེན་ནོ། འབའ་ཞིག་གིས། མཆོད་སྦྱིན་འབའ་ཞིག་གིས་མཐོ་རིས་ཀྱི་གོ་འཕང་ཐོབ་པར་འདོད་ལ། དེ་ནི་ངན་སོང་ལས་གྲོལ་བའི་ཐར་པ་ཙམ་དུ་ཁས་ལེན་ནོ། འོན་ཀྱང་སྡུག་བསྔལ་ཉེ་བར་ཞི་བའི་ཐར་པ་ནི་མེད་དེ། ཨ་ལས་མུ་སྟེགས་སྤྱོད་པ་བ། དྲི་མ་སེམས་ཀྱི་རང་བཞིན་ལ་ཞུགས་པ་རེད། དེ་འདྲ་ཡིན་དུས། སེམས་མ་ཟད་བར་དུ་དྲི་མ་ཟད་ཡ་ཡོད་མ་རེད་ཟེར་ཡ་ཅིག་དྲི་མ་སེམས་ཀྱི་རང་བཞིན་ལ་ཞུགས་པའི་ཕྱིར་དང་། ཐམས་ཅད་མཁྱེན་པ་ཡང་མེད་དེ་ཤེས་བྱ་མཐའ་ཡས་པའི་ཕྱིར་རོ། དེ་བས་ན་བདེན་པའི་ངག་ཀྱང་མེད་དོ་ཞེས་སྨྲའོ། ད་གྲངས་ཅན་པ། དེང་སང་ཕལ་ཆེར་གྲངས་ཅན་ལྷར་མེད་པ། གྲངས་ཅན་ནང་གསེས་ལ་ཡང་ལྷར་བཅས་པ་དང་ལྷ་མེད་པ་ཟེར་ནས་གཉིས་ཡོད་པ་འདྲ་འདུག་ག་ད་གྲངས་ཅན་ལྷ་མེད་པ་ཟེར་ནས། ཨ་ནི་གཙོ་བོའི་རྣམ་གཞག་ནས་བྱས་བྱས་དེ་འདྲས་ཀྱི་གྲུབ་མཐའི་རྐང་རང་འཛིན་མཁན་དེང་སང་ཡོད་ཡིན་ན་མེད་ཡིན་ན། ཤེས་ཡིན་མི་ཤེས། གང་ལྟར་ང་ཚོ་ཞིག་ཉམས་ཞིབ་བྱེད་མཁན་ཞིག་དགོས་ཡ་ཅིག་རེད་ཤག་དེ་འདྲས། ད་ཝཱ་ར་ཎ་སི་ནས་ཏོག་ཙམ་བྱེད་ཀྱི་ཡོད་རེད། དེ་ང་ཚོ་མི་གི་དུས་དུས་ལ་ཡང་མུ་སྟེགས་པའི་མཁས་པ་དེ་འདྲ་གདན་འདྲེན་ཞུས་བྱས་བགྲོ་གླེང་འདྲ་བྱེད་ཀྱི་ཡོད་རེད་ལ། དེ་གལ་ཆེན་པོ་རེད་ཤག་ད་བོད་ཀྱི་མཁས་པ་ཚོས་མཛད་བཞག་པའི་གྲུབ་མཐའ་ད་དེ་སྔ་ང་རང་ཚོ་ད་ཅིག་ས་ཁད་རུ་ཆོད་བྱས་བོད་རང་ལ་ཡ་ད་མཛད་བཞག་པ་དེ་ཡིན་དེ། མི་གསོན་པ་ཐུག་ཡ་ཡོད་མ་རེད་པ། ད་དཔེ་ཆའི་ནང་ལ་ཡོད་པ་དེ་ཚོ་གྲས་ཁུ་རུབ་བྱས་འདུག་སེ་བྲིས་གནང་རེད་པ་ད། ཨ་ནི་དཔེ་ཆའི་སྔོག་ས་དེ་ནང་པའི་གཞུང་ཞིག་ད་བྱས། ནང་པའི་གཞུང་ནས་མུ་སྟེགས་པའི་འདོད་པ་བཀོད་ཡོང་དུས་ཙང་ནས་ཕར་དགག་པ་རྒྱག་ཡ་གཙོ་བོ་རུ་ཞིག་གསུངས་བཞག་པ་མ་གཏོགས། དེའི་པའི་ལུགས་ཆ་ཚང་བར་ཅིག་ཕལ་ཆེར་གསུང་ཡ་ཕལ་ཆེར་གསུང་ཡོད་ཀྱི་མ་རེད་བསམ་གི། གསུང་ཨ་ཡོད་བསམ་གི། བྱས་ཙང་ད་རང་ལུགས་མུ་སྟེགས་པའི་གཞུང་འདི་ཚོའི་གྲས་རང་ལུགས་རང་བྱས་ནས་གཟིགས་མཁན་ཚོ་གཏུགས་ནས་ཨ་ནི་ཅིག་གཞུང་འདི་འདྲ་བྲིས་ཡ་དེ་གལ་ཆེན་པོ་རེད་ཤག་ད་དེ་ཚོའི་ནང་ལོགས་ནས་ཁ་ཤས་ནི་ཕལ་ཆེར་འདས་ཚར་མེད་འགྲོ་བསམ་གི། དེང་སང་ད་ཁས་ལེན་དེའི་སྲོལ་རྒྱུན་འཛིན་མཁན་དེ་འདྲ་ཡོད་འགྲོ་མེད་འགྲོ། ཡང་ཁས་ལེན་འགྱུར་བ་ཡི་ཕྱིན་མེད་འགྲོ། ཡང་མུ་སྟེགས་པའི་མུ་སྟེགས་རྟོག་གེ་ལྟ་མཁན་སོ་རུ་རང་རང་སོ་སོའི་ལུགས་མ་འདྲེས་པ་བྱས་འཛིན་མཁན་དེ་འདྲ་ག་འདྲ་ཡིན་ན། ད་མང་ཆེ་གི་ཅིག་ཚངས་པ་ལ་གསོལ་བསྡད་ཡ་སོ་རུ་ཅིག་དབང་ཕྱུག་གསོལ་བསྡད་ཡ་རུ་མང་ཆེ་འདྲ་སོ་སོ་བསྡད་བསྡད་ཀྱི་འདུག་བ། ཞིབ་ཚགས་པོ་བྱེད་མིན་མི་ཤེས། ད་དེ་འདྲ་ཞིག་རེད་ཤག་ད་དེ་ནས་ད་གཅེར་བུ་བ། ད་གཅེར་བུ་བ་སོ་སོ་རང་རྐང་རུ་གཟིམ་ནས་བསྡད་ཀྱི་འདུག་བ། རྒྱ་གར་ནང་ལ་ཡ། གཅེར་བུ་བ་ནི་རྒྱལ་བ་དམ་པའི་རྗེས་སུ་འབྲང་བ་སྟེ། ཤེས་བྱ་ཐམས་ཅད་དོན་དགུར་འདུས་པར་འདོད་དེ། སྲོག་ཟག་པ། སྡོམ་པ། ག་ས་ད། ངེས་པར་དགའ་བ་ཡིན་ན། ཡིན་པ་འདྲ། ངེས་པར་དགའ་བ། འཆིང་བ། ལས་དང་སྡིག་པ་དང་བསོད་ནམས་དང་ཐར་པ་རྣམས་སོ། དེ་དག་དེ་ལ་སྲོག་ནི་བདག་ཡིན་ལ། སྐྱེས་བུ་རྣམས་ནི་ལུས་ཀྱི་ཚད་ཇི་ལྟ་བ་བཞིན་དུ་ཡོད་པ། ངོ་བོ་བརྟགས་ལ། ད་སྐྱེས་བུའམ་གང་ཟག་ཟེར་ཡ་དེ། ད་ལུས་ཕུང་ཆེ་ཆུང་ག་རེ་ཡོད་ནའི་ད་དེ་ལ་ཀུན་ཏུ་ཁྱབ་བསྡད་མཁན་ཅིག་སྐྱེས་བུ་དེ་འདྲ་ཞིག་ཡོད་རེད་ཟེར་ཡ་ཅིག་ཇི་ལྟ་བ་བཞིན་དུ་ཡོད་པ། ངོ་བོ་བརྟགས་ལ་གནས་སྐབས་མི་རྟག་པའི་རང་བཞིན་ཅན་ཡིན་ནོ། ཟག་པ་ནི། དགེ་བ་དང་ད་ཡིད་ལ་ཟེར་མི་འདུག་ཟག་པ་བྱས། སྡོམ་པ་བྱས། སྡོམ་པ། ད་གཅེར་བུ་པའི་ཅིག་ད་རབ་བྱུང་ཕོ་མོ་དེ་ཚོའི་གྲས་ཧ་ལས་པའི་བསླབ་ཁྲིམས་སྲུང་གི་འདུག་ག་ཨ་ནི་དཀའ་ཐུབ་ཞེ་པོ་བྱེད་ཡ་ཅིག་ད་དེ་ངེས་པར་དགའ་བ་ཟེར་ཡ་དེ། སྐོམ་མི་འཐུང་བ་ག་འདྲ་ཡིན་ན་མི་ཤེས་ཏེ། མ་ག་འདྲ། ལུས་གདུང་བ་ལ་སོགས་པ། ད་དཀའ་ཐུབ་དེ་ཡང་ཤུགས་ཆེན་པོ་ཞེ་པོ་ཡོད་ས་རེད། སྐྲ་འབལ་བ་དེ་ཡོད་ས་རེད། ལར་ནས་ད་མུ་སྟེགས་པའི་ཅིག་ཚངས་སྤྱོད་པ་ཚོའི་གྲས་དེ། འདོད་ཆུང་ཆོག་ཤེས། ད་མི་དངུལ་ཁང་ལ་དངུལ་མང་པོ་འདྲ་མེད་འགྲོ་ཁ་ཤས་ཡང་ག་འདྲ་ཡིན་ན་མི་ཤེས་ད། མ་གཏོགས་གཞན། ཉིན་གཉིས་རེ་གཅིག་ཟས་གོས་རྒྱུ་ནོར་ལོངས་སྤྱོད་ཚོའི་གྲས་དེ་པའི་དངོས་གནས་རང་ཆོག་ཤེས། ཧ་ལས་པ་རེད་ཤག་ང་མི་གི་མ་ཌ་ར་སི་ད་ཁྲིད་དེ་ག་ས་དེ་ཅི་བསམ་ཡིན་ད། པོན་ཌི་ཅེ་རི་རེད་པས་ག་ནི་ཅིག་བ་ད་མི་གི་མ་ཌ་ར་སི་མི་གི་ད་དེ་ཞོར་རེད། ག་ས་བླ་ཆེན་ཞིག་ཡག་པོ་ཞེ་པོ་ཞིག་འདུག་ང་འདི་ངོ་ཤེས། ཧ་ལས་པ་རེད། ཁོ་གི་ལོ་རྒྱུས་འདི་ད་གཞུག་གུ་ཁྲིམས་ཀྱི་ཐོག་ནས་རྙོག་དྲ་བྱུང་སོང་མ་གཏོགས་འདི་ཁོ་རང་ཕྱག་མཛོད་འདི་གི་རྙོག་དྲ་ཅིག་བྱུང་འདི་ཅིག་བྱུང་བ་རེད། ད་ཁོ་གང་ལྟར་དངུལ་གྱི་ཐོག་ནས་རྙོག་དྲ་བྱུང་བ་རེད། ཞེ་པོ་ཡག་པོ་རེད་ཤག་ཨ་ནི་ཅིག་གཉིད་ཁུག་འཕགས་པའི་རིགས་ཤིག་ལ་གནས་པ་ནང་བཞིན་རེད་ཤག་ཡག་པོ་ཞེ་པོ་འདུག་བྱས་ནི་འོ་ད་དགའ་བ་ཟེར་དེ་ད་ག་རང་རེད་ཤག་ངེས་པར་དགའ་བ་ནི། སྐོམ་མི་འཐུང་དེ་ཤེས་མ་སོང་སྟེ་ལུས་གདུང་བ་ལ་སོགས་པའི་དཀའ་ཐུབ་ཀྱི་སྒོ་ནས་སྔོན་བསགས་པའི་རྒྱ་གར་ཆུ་མ་འཐུང་མཁན་ཞིག་ཏུ་འཛག་ཨ་ཡོད། ཆུ་ག་རེ་འདུག་དེ་མ་གཏོགས་དེ་སྐོམ་མི་འཐུང་བ་དེ་ག་རེ་ཡིན་ན་མི་ཤེས། ད་ཁོ་རང་དམིགས་བསལ་གྱི་སྨྱུང་གནས་འདི་བྱེད་པའི་ཁ་ཐུག་མེད་འགྲོ། ལུས་གདུང་བ་ལ་སོགས་པའི་དཀའ་ཐུབ་ཀྱི་སྒོ་ནས་སྔོན་བསགས་པའི་ལས་རྣམས་ཟད་པར་བྱེད་པའོ། འཆིང་བ་ནི་ད་རེས་ཁྱད་མི་འདུག་ལོག་ལྟ། སྡིག་པ་ཆོས་མ་ཡིན་བསོད་ནམས། ཐར་པ་ལུས་གཅེར་བུ་དང་ངག་མི་སྨྲ་བ་དང་མན་ངག་བསྟན་པ་འདི་རང་མཐོང་མ་སོང་། མན་ངག་བསྟན་པ། ད་ལྗོན་ཤིང་སེམས་ལྡན་ཟེར་ཡ་དེ་སྒྲུབ་ཡ་དེ་མཚན་མོ་ལོ་མ་ཁུར་ནས་ཉལ་ཡོད་ཅེས་ཟེར་ཡ་རྒྱུ་མཚན་དེ་འདྲའི་གི་འུ་ཐུག་ཅིག་རྒྱུ་མཚན་བཀོད་ཀྱི་མི་འདུག་ག་འདུ་ཤེས་མི་འདྲ་བ་18་ཡིན་ནས་བཤད་ཡོང་གི། འདུ་ཤེས་མི་འདྲ་བ་18་ཡིན་ནས་བཤད་ནི། ཨེ་ནི་ཤིང་ལ་སོགས་པ་ལྗོན་ཤིང་ལ་སོགས་པ་ཚོ་ལས་ཁོ་འདུ་ཤེས་བྱེད་པ་རེད་ཟེར་ནས། རྣམ་གྲངས་མང་པོ་ཞིག་བཤད་ཡ་འདུག་དེ་ཟླ་ཉིན་ནས་གཞེས་ཉིན་ནས་ང་ཚོ་མ་གི་ཝཱ་ར་ཎ་སི་གཅེར་བུ་པ་དང་དེ་འདྲའི་མུ་སྟེགས་པ་ག་རུ་ཞིག་ང་ཚོ་ཆུ་ཚོད་ཁ་ཤས་ཤིག་རུག་རུག་ཞིག་བསྡད་པ་རེད། གཞན་དག་མི་འདྲ་བཤད་ཡ་འདུག་ཡག་པོ་ཞིག་བཤད་འདུག་བྱས་ཙང་ང་ཚོ་འདུག་ཉམས་ཞིབ་བྱས་ན་གལ་ཆེན་པོ་རེད་ཤག་ད་འདི་ཞུ་བདེ་བ་ད། ཐར་པ་ནི་གཅེར་བུ་པ་དང་ངག་མི་སྨྲ་བ་དང་མན་ངག་བསྟན་པ་ལ་སོགས་པའི་དཀའ་ཐུབ་ཀྱི་སྤྱོད་པ་ལ་བརྟེན་ནས་སྔར་བྱས་ཀྱི་ལས་ཐམས་ཅད་ཟད་ཅིང་ལས་གསར་དུ་མ་བསགས་པས་འཇིག་རྟེན་ཐམས་ཅད་ཀྱི་སྟེང་ན་འདུག་པའི་གནས། ཁོ་ཚོ་སྐད་ཆ་རང་མ་བྱུང་། ད་འཇིག་རྟེན་བཀོད་པ་པོ་ཕལ་ཆེར་མི་འདོད་པའི་བཟོ་ཞིག་འདུག་ལས་ཀྱི་དབང་གིས་འཇིག་རྟེན་འཁོར་བསྡད་པར་ཁོ་རང་ཡིན་པའི་བཟོ་ཞིག་ཡིན་ན་ཡང་མུ་སྟེགས་པ་མང་པོ་ཅིག་རྩ་བ་དེ་ཚངས་པ་དང་ཚངས་པས་སྤྲུལ་པ་ཅིག་རེད། དེ་ཡིན་ནའི་ཨ་ནི་ཡང་སྐྱེ་བ་ཡི་ད་མང་པོ་ཅིག་ཡོད་བསྡད་པ། ཨ་ནི་སྐྱེ་བ་དེ་ཡི་དེ་སྐྱེ་གནས་བཟང་ངན་དེ་ཡི་དེ་ཡང་ལས་ཀྱི་དབང་གིས་ཡོང་གི་ཡོད་བསྡད་པ། བྱས་ཙང་ལས་འབྲས་བཤད། མཐར་ཐུག་འཇིག་རྟེན་བཀོད་པ་པོ་ཡི་འདོད། སྐྱེ་བ་སྔ་ཕྱིའི་འདོད། ཡང་མཇུག་ལ་ཐར་པ་ཡི་འདོད་དེ་ངས་སྡེ་ཚན་གཅིག་ད་ཡང་ཡེ་ཤུའི་ཆོས་སོགས་ལ་ཕྱིན་པ་ཡིན་ན་ཕལ་ཆེར་ཚེ་འདི་ག་མ་གཏོགས་མེད་བསྡད་པ་ཅིག་ད་ཚེ་འདི་དང་ད་ཕྱི་མ་ད་ཅིག་ཡོད་པའི་བཟོ་ཅིག་རེད། ཟེར་བ་ད་ཚེ་འདི་ག་འཇིག་རྟེན་བཀོད་པ་པོས་ཐད་ཀར་བཀོད་པ་ཞིག་བཤད་ཀྱི་འདུག་བ། དེ་ཡང་ཡག་པོ་རེད་ཤག་ཡང་ཁོ་རང་འཇིག་རྟེན་བཀོད་པ་པོ་ལ་ཡང་དད་པ་བྱེད་ཡ་ཅིག་གིས་ཆོས་བརྒྱུད་ཀྱི་ཡིན་ཕྱིན་ཆད་ལ་ཡང་ཚེ་འདི་ག་རང་ཐད་ཀར་ད་དཀོན་མཆོག་གིས་བཀོད་བཞག་པ་ཞིག་བསམ་བློ་བཏང་ཡོང་དུས་ཙང་ནས་ཁོ་སོ་སོ་ཚེ་འདིའི་ཕ་མ་ལ་ཡང་སྙིང་ཉེ་པོ་ཡོང་གི་ཡོད་པ་ནང་བཞིན། ད་ཨ་ནི་དཀོན་མཆོག་ཚེ་འདི་ག་ད་དཀོན་མཆོག་གིས་སྦྱིན་པ་དཀོན་མཆོག་གིས་བཀོད་པ་ཡིན་དུས་ཙང་ནས་དཀོན་མཆོག་ལ་སེམས་ཐག་ཉེ་པོ་ཞིག་ཆགས་ཡོང་ངེས་ཅིག་ཟེར། ད་དཀོན་མཆོག་གིས་ཇི་ཙམ་གྱི་སེམས་ཐག་ཉེ་བ་ཡོད་པ་དེའི་ཚོད་ཀྱིས་དཀོན་མཆོག་གི་རྗེས་སུ་སློབ་ཡ། རྗེས་སུ་སློབ་ནི་བརྩེ་བ་སྒོམ་ཡ། བཟོད་བསྲན་བྱེད་ཡ། ཆོག་ཤེས་བྱེད་ཡ་བསམ་ཚུལ་གྲས་དེ་ཡག་པོ་འདུག་ག་བྱས་ཙང་ཡང་ཚེ་སྔ་ཕྱི་མི་འདོད་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ནང་ལོགས་ལ་ཚེ་སྔ་ཕྱི་འདོད་མཁན། ལས་རྒྱུ་འབྲས་འདོད་མཁན། ཡང་འཇིག་རྟེན་བཀོད་པ་པོ་འདོད་པ་ལ་ཚེ་སྔ་མ་མི་འདོད་པ། ཚེ་འདི་ཐད་ཀར་བཀོད། ད་ལུས་འདི་ཞིག་པའི་རྗེས་ལ་བདག་ཟེར་ཡ་དེ་ཟུར་དུ་ཅིག་ལྷག་ནས། གནས་སྐབས་ཅིག་རོ་ཁང་ནང་ལ་ཡ། ངལ་གསོ་རྒྱབ་བསྡད་དགོས་མིན་འགྲོ། རོ་ཁང་ནང་ལ་རེད་བ། རོ་སྒམ་ནང་དེ་ངལ་གསོ་རྒྱབ་བྱས་བསྡད། གཞུག་གུ། ཨེ་ནི་མ། ཡང་སླར་ཡང་འཇིག་རྟེན་བཀོད་པ་པོའི་དཀོན་མཆོག་ད་དཀོན་མཆོག་གི་སྲས་ཡིན་ན་གང་ཅིག་ཡིན་ན་དེ་མ་ཞིབ་འཇུག་བྱས་བྱས་ཨེ་ནི་ཡར་ཐར་པ་རུ་འགྲོ་ཡ་དང་མར་ངན་སོང་འགྲོ་ཡ་ཟེར་འདྲ་ཅིག་བཤད་ཀྱི་འདུག་བ། བྱས་ཙང་མི་འདྲ་མང་པོ་རེད་ཤག་ད་ཡང་ཡེ་ཤུ་དང་དེ་ཚོའི་གྲས་ཕལ་ཆེར་ཐར་པའི་རྣམ་གཞག་ཕལ་ཆེར་མེད་པའི་བཟོ་ཞིག་ད་དཀོན་མཆོག་གི་དྲུང་ལ་སྐྱེ་ཡ་ཅིག་ དག་ཞིང་འདྲ་བོ་ལ་སྐྱེ་ཡ་ཅིག་འདྲ་མེད་འགྲོ། ད་འདི་གཅེར་བུ་བས་ཐར་པ་ཅིག་འདོད། ཐར་པ་དེ་ཡང་ཞིང་ཁམས་སུ་ཞིག་ལ་ཡ། དེ་རྒྱལ་བ་དམ་པས་ད་རྒྱལ་བ་དམ་པ་དེ་མུ་ད་འདི་གཅེར་བུ་བའི་མ་ཧཱ་བི་ར་ཟེར་དེ་ཡིན་པ་རེད། མ་ཧཱ་བི་ར་ཁོང་གིས་ནི་གསུང་ནང་ལོགས་ལ་ཡ། ཁ་བ་རྒྱ་སྤོས་མེ་ཏོག་དང་། བ་ཞོ་བ་མོ་མུ་ཏིག་མདོག་གདུགས་དཀར་བཟུང་བའི་དབྱིབས་འདྲ་བ། ཐར་པ་ཡིན་པར་རྒྱལ་བས་བཤད། ད་ཞིང་ཁམས་སོགས་ཅིག་དེ་འདྲ་ཞིག་ལ་ཡ་ནི་སྐྱེ་ཡ་ཅིག་བཤད་པ་ཡིན་པ་རེད། དེ་ནས་ཀྱང་པད་མ་དེ་གི་ལབ་ཚར་བྱས། ད་དེ་ལྟར་ཆོས་འདི་ལས་ཨ་ནི་ཕྱི་རོལ་དུ་གྱུར་པའམ་ད་འདི་ལས་གཞན་དུ་གྱུར་པའི་ཨ་ནི་ཆོས་ཚུལ་དེ་ཚོ་གྲས་དེ་ང་ཚོ་ཅིག་ལྟ་བ་དང་སྤྱོད་པ་ག་འདྲ་ག་འདྲ་ཡོད་པ་དེ་ཤེས་པ་བྱས། ཤེས་པ་བྱས་ནས་ད་སྤྱོད་པའི་ཆ་ནས་དཔེར་ན་ད་གི་ཡང་ད་འདི་ནང་ལ་ཡོད་པའི་ནང་གི་དཔེར་ན་གཅེར་བུ་པའི་ད་སྤྱོད་པའི་བཟོ་འདྲ། དེ་དང་དེ་འདྲ་གི་ཅིག་མུ་སྟེགས་པ་གཞན་དང་གཞན་པ་དེ་ཚོའི་ནང་ལོགས་ལ་ད་གིན་ཞུས་པ་ནང་བཞིན་རེད། དངོས་གནས་རང་ཅིག་འདོད་ཆུང་ཆོག་ཤེས་ག་སོགས་པའི་དཀའ་ཐུབ་སྤྱད་མཁན་དེ་འདྲས་ཡོང་བསྡད་ཀྱི་འདུག་ག། ད་ག་ནང་བཞིན་གྱི་ཡེ་ཤུའི་ཆོས་པའི་ནང་ཆ་བཞག་ནས་དངོས་གནས་རང་ཅིག་ད་གཞན་དོན་ལ་ཡ་དཀའ་བ་དང་དུ་བླངས་ནས་གཞན་གྱི་དོན་དུ་དཀའ་བ་དང་དུ་བླངས་ནས་སྡོད་མཁན་དེ་འདྲའི་མང་པོ་ང་ཚོ་མཐོང་ཡ་ཡོད་རེད། དཔེར་ན་ཀལ་ཀ་ཏའི་མ་ཐར་ཊེ་རེ་ས་རུ་ཆ་བཞག་ན་ཁོང་གི་སྤྱན་གྲངས་དེ་ཚོ་བྲིས་ཏེ་ཧ་ལས་པ་འདུག། ཧ་ལམ་པའི་ང་ཚོ་ལས་ལྷག་ག་ཅིག་རེད། ད་དངོས་གནས་རང་པའི་ཅིག་དམན་ལ་ལྷག་པར་བརྩེ་བ་ཟེར་ཡ་དེ་དངོས་སུ་ད་ལག་ལེན་བཀལ་ནས་སོ་སོའི་ངོས་ནས་ད་དཀའ་བ་དང་དུ་བླངས་ནས་བསྡད་ཡ་ཡོང་གི་འདུག་བ། དེ་ཚོ་ང་ཚོ་འདྲ་བ་ཅིག་གི་བྱ་བ་བྱུང་ན་ཕལ་ཆེར་ཁག་པོ་རེད། ས་དེ་འདྲ་ཡིན་དུས་དེ་ཡིན་དུས་ད་དངོས་ཡོད་གནས་ཚུལ་རེད། ང་ཚོ་རྗེས་སུ་ཡི་རང་བྱས། དེ་ལ་ཡ་པའི་གུས་པ་བྱས། ངོ་མཚར་ཆེན་པོ་རེད་བསམ་ནས་ངོ་མཚར་སྐྱེས། བྱས་ཏེ་ཁོ་གལ་ཆེན་པོ་རེད་ཤག། ད་ག་ནང་བཞིན་པའི་ཁྱེད་རང་ཚོས་ད་ཅིག་བཞིན་བོད་པ་ཚོ་ངས་དེ་འདྲ་ལབ་ཡོད་ན་མེད་ན། ལོ་གཅིག་ཅིག་སྔོན་མ་ང་ད་སི་པེན་ཅིག་ཕྱིན་པ་རེད། བོད་སྐད་སི་པེན་ལ་ལུས་ཙ་ནས་སི་པེན་ལ་ད་ས་ཆ་ཅིག་ཨ་ས་དེ་མོན་སེ་རོ་ཊི་ས་ཅིག་སྦར་སེ་ལོ་ན་ཡིན་ན། སྦར་སེ་ལོ་ན་མ་རེད། ག་ས་ཅིག་ཟེར་ན་དེ་ད་དེ་ཤེས་མི་འདུག། བྱས་ནས་འོ་ད་ས་ཅིག་དེ་འཇོག་རེད། ལྷ་ཁང་ཆེན་པོ་ཅིག། ཨོ་ལྷ་ཁང་དེ་ང་དེ་གནས་སྐོར་ཕྱིན་པ་རེད། འགྲོ་ཙ་ནས་ཡེ་ཤུའི་གྲྭ་པ་ཅིག་རྒྱ་ཆུང་ཆུང་རུ་ཡོད་དེ་ཅིག་འདུག། རྒྱ་ཞེ་དྲག་མ་རེད། རྒྱ་ཉུང་ཉུང་རུ་ཡོད་དེ་ཅིག། ཁོ་རང་གཟུགས་པོའི་ཆུང་ཆུང་རེད། རྒྱ་ཆུང་རྒྱ་ཆུང་རེད་ཤག། རྒྱ་ཆུང་ཅིག་བྱས་ནས་འོ་ཁོང་ང་ཐུག་ག་སླེབས་བྱུང་། ཁྱེད་ང་ཐུག་ག་ཡོང་བ་རེད་ས། དེ་ང་དེ་སྣེ་ལེན་བྱེད་མཁན་ཚོའི་གྲས་ཀྱིས་འགྲེལ་བཤད་རྒྱག་དུས་ཙ་ནས་ཁོང་ཨེ་ནི་ལོ་5་ཙམ་རིང་ལ་ཡ་ལྷ་ཁང་འདིའི་རྒྱབ་ལོགས་དེ་རི་ཆུང་ཆུང་ཞིག་འདུག། ཨོ་རི་འདི་སྒང་ལ་ཡ་ལོ་5་ཙམ་ཡི་གེ་ལྟོ་ཆས་ཚ་པོ་དེ་འདྲ་མེད་པ་བྱས། ད་ཆུ་དང་བག་ལེབ་བཟས། ཆུ་བཏུང་ནི་བག་ལེབ་བཟས་འདུག་ཟེར་ནས་ལོ་5་ཙམ་བསྡད་པ་རེད་ས། ང་སླེབས་ཙ་ནས་ང་ཐུག་ག་ཡོང་བ་རེད། ཁྱེད་ང་ཐུག་ག་ཡོང་བ་རེད་ཟེར་འདུག། ཁོང་ཐུག་རེད། ང་གཉིས་སྐད་ཆ་བཤད་བྱས། ཁྱེད་རང་ལོ་5་ཙམ་རིང་ལ་ཨ་ནི་ཡི་གེ་རིའི་སྒང་ལ་ཨ་ནི་བསྡད་པ་རེད་ཟེར་གྱི་འདུག། ཁྱེད་རང་ག་རེ་བྱས་ནས་བཞུགས་པ་ཟེར་ལབ་ཡིན། དེའི་རིང་ནས་ག་རེ་བྱས་བཞུགས་པ་ཟེར། ཨ་ནི་ང་ཚོ་ད་བྱམས་བརྩེ་སྒོམ་བྱས་བསྡད་པ་ཡིན་ས། ང་ངོ་མཚར་སྐྱེས་སོང་། ཞེ་དྲག་རེད་བསམ་དྲན་སོང་། ཨ་ཙི་བསམ་པར་ཅིག་རྗེས་སུ་ཡི་རང་ཞེ་པོ་སྐྱེས་སོང་། ང་འདི་འདྲ་རེད། ས་འདི་འདྲ་ཡོང་གི་འདུག་བ། ས་འདི་འདྲ་ཡིན་དུས་འདི་ཚོའི་གྲས་ཡང་ང་ཚོ་ཤེས་པ་བྱས། མཐོང་བ་བྱས་བྱས། གུས་པ་བྱས་དེ་གལ་ཆེན་པོ་རེད་ཤག། ཨོ་འདི་ཚོ་བའི་ལྟ་བ་ཕྱིན་ཅི་ལོག་རེད་བྱས་ནས་ཨ་ནི་བས་ཅིག་བས་ག་སོགས་བས་ཚར་གཅོད་པའི་ཤིང་རུ་ཞིག་ལ་བལྟས་ན་ནོར་བ་རེད། ག་ད་དེ་ཡིན་དུས་གུས་པ་བྱས་དེ་གལ་ཆེན་པོ་རེད་ཤག། ད་དེ་ནས་རང་སྡེ། གཉིས་པ་རང་སྡེའི་གྲུབ་མཐའི་རྣམ་གཞག་ཅུང་ཟད་ཕྱེ་སྟེ་བཤད་པ་ལ། སྤྱིར་བསྟན་པ་དང་བྱེ་བྲག་ཏུ་བཤད་པ། དང་པོ། སྤྱིར་བསྟན་པ་ནི། སྟོན་པ་མཉམ་མེད་ཤཱཀྱའི་རྒྱལ་པོ་དེ་ཉིད་ཀྱིས། དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས། མཐར་རྡོ་རྗེ་གདན་གྱི་སྤོ་ལ་མངོན་པར་རྫོགས་པར་སངས་རྒྱས་ཏེ་ཡུལ་ཝཱ་ར་ཎ་སིར། ལྔ་སྡེ་བཟང་པོ་ལ་བདེན་པ་བཞིའི་ཆོས་འཁོར་བསྐོར། འོ་ད་དེ། ཅེས། པཱ་ལིའི་གི་གཞུང་དང་། ད་ག་ནང་བཞིན་གྱི་བོད་ཀྱི་ལེགས་སྦྱར་གྱི་གཞུང་ཚང་མའི་ནང་ལོགས་ད་དེའི་རིགས། ག་ཟེར་བ་རེད། བོད་ཀྱི། ད་ག་ཟེར་གཟིགས་ཚུལ་གསུང་སྟངས་རྦད་དེ་གཅིག་པ་ཡིན་པ་རེད། གཅིག་གྱུར། ད་སྟོན་པ་མཉམ་མེད་ཤཱཀྱའི་རྒྱལ་པོ་ད་ག་ད། ད་ཁ་སང་བཀའ་མོལ་བྱུང་བ་ནང་བཞིན་རེད། སངས་རྒྱས་པའི་ཆོས་དེ་རྒྱུ་དང་འབྲས་བུ་ཟེར་ནས་འགྲོ་བསྡད་ཀྱི་ཡོད་རེད། སངས་རྒྱས་ལབ་ནི་ཐོག་མ་ཉིད་ནས་ཨ་ནི་སངས་རྒྱས་ཟིན་པ་དེ་འདྲ་ཅིག་མིན་པ། ང་རང་ཚོ་ནང་བཞིན་ཅིག་གི་སེམས་ཅན་ཅིག་ཨ་ནི་སེམས་ལ་ཡ་བསྒྱུར་བཅོས་བཏང་ནས། དེ་འདྲའི་གི་ཐོག་ནས་ཨ་ནི་སེམས་ཀྱི་ཡོན་ཏན་གོང་ནས་གོང་དུ་ཁྱད་ཞུགས་པའི་སྒོ་ནས་ཨ་ནི་སྐྱོན་གྱི་རིགས་ཟད་ནས་ད་སངས་རྒྱས་པ་ཅིག་ཐེག་པ་གོང་འོག་ཚང་མ་ལོག་ད་གསུང་གི་ཡོད་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ད་སྟོན་པ་མཉམ་མེད་ཤཱཀྱའི་རྒྱལ་པོ་འདི་ཉིད་བསྐལ་པ་དཔག་ཏུ་མེད་པའི་སྔོན་ལ་ཡང་ཐོག་མར་ཐུགས་བསྐྱེད། དེ་ནས་གྲངས་མེད་གསུམ་གྱི་བར་དུ་ཚོགས་བསགས། ཨ་ནི་མཐར་ཨ་ནི་ག་སོགས་རུ་ལུམ་བི་ནི་ལ་ཡང་འཁྲུངས་ནས་ད་གང་ལྟར་ཨ་ནི་མཐར་ཨ་ནི་ག་སོགས་རུ་བི་གའི་མངོན་པར་རྫོགས་པར་སངས་རྒྱས་པ། རྡོ་རྗེ་གདན་ལ་ཡང་མངོན་པར་རྫོགས་པར་སངས་རྒྱས་ནས་ཨ་ནི་ཝཱ་ར་ཎ་སི་ལ་ཡང་ཐོག་མར་བདེན་བཞིའི་ཆོས་འཁོར་གསུང་ཡ་དེ་གསུངས་ཡིན་པ་རེད། ད་མ་གཞི་གཤམ་མ་ཡོང་ཕལ་ཆེར་གཤམ་ལ་ཡོད་རེད། དེ་ནས་ད་དེ་ནས་བྱ་རྒོད་ཕུང་པོའི་རི་བོར་བཀའ་བར་པ་མཚན་ཉིད་པའི་ཆོས་འཁོར། ད་ལེགས་སྦྱར་གྱི་གཞུང་ལ་བརྟེན་ནས་ཨེ་ནོ་ད་སངས་རྒྱས་ཀྱི་ཐེག་ཆེན་གྱི་ཆོས་དེ་རིགས་ད་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཐེག་ཆེན་གྱི་ཆོས་འཁོར་གྱི་གཞུང་དེ་ཨེ་ནི་བར་པ་མཚན་ཉིད་པའི་ཆོས་འཁོར་ཟེར་དེ་ནས་བྱ་རྒོད་ཕུང་རི་ལ་ཡ་ཨེ་ནི་བཀའ་སྩལ་བ་རེད། དེ་ནས་ཡངས་པ་ཅན་ལ་སོགས་པ། ཡངས་པ་ཅན་ལ་སོགས་པར། ཨེ་ནི་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་བསྐོར། ཆོས་འཁོར་རྒྱ་ཆེར་བསྐོར་ཏེ། ད་ཚིག་འདིའི་ཐ་སྙད་འདི། བདེན་བཞིའི་ཆོས་འཁོར་ཟེར་ན། དེ་བརྗོད་བྱ་བདེན་པ་བཞི་ལས་བརྩམས་ཏེ་གསུངས་ཡིན། གཙོ་བོ་བདེན་བཞི་ལས་བརྩམས་ཏེ་གསུངས་བཞག་པ་ཡིན་དུས་ཙང་ནས་བདེན་བཞིའི་ཆོས་འཁོར། ད་བར་པ་མཚན་ཉིད་མེད་པའི་ཆོས་འཁོར་ཟེར་དེ་དེ་ཨེ་ནི་ད་ག་འགྲིག་གི་འདུག་བ། ཆོས་རྣམས་ངོ་བོ་ཉིད་ཀྱིས་ག་སོ་ངོ་བོ་ཉིད་ཀྱིས་གྲུབ་པ་མེད་པ་གསུངས་ཏེ། དེ་འདྲ་ཡིན་དུས་ཙང་ནས་མཚན་ཉིད་མེད་པའི་ཆོས་འཁོར། དེ་ནས་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་ཟེར་དེ་མདོ་སྡེ་དགོངས་འགྲེལ་གྱི་སྐབས་ནས་ཐ་སྙད་དེ་གསུངས་ཡིན་པ་རེད། བྱས་ནས་ད་བར་པ་མཚན་ཉིད་མེད་པའི་ཆོས་འཁོར་དེ་སྒྲ་ཇི་བཞིན་པ་ཁས་བླངས་ན་མི་འགྲིག་པ་བྱས་བྱས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་བར་པ་མཚན་ཉིད་མེད་པའི་ཆོས་འཁོར་སྐབས་ལ་ཡ་རང་ངོ་བོ་ཉིད་ཀྱིས་གྲུབ་པ་མེད་པ་བྱས་ནས་ཨེ་ནི་ཆོས་མཐའ་དག་ལ་གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་མཐའ་དག་ལ་ཨེ་ངོ་བོ་ཉིད་ཀྱིས་གྲུབ་པ་མེད་པ་ཞེས་གསུངས་བཞག་དུས་ཙང་ནས་དེ་ནི་སྒྲ་ཇི་བཞིན་པ་ཁས་བླངས་ན་འགྲིག་གི་མ་རེད། དེ་འདྲ་ཡིན་པ་ཡིན་དུས་ད་ཆ་ཕྱེ་ནས། མཚན་ཉིད་གསུམ་ཆ་ཕྱེ་ནས། ཨེ་ནི། ཀུན་བརྟགས་རང་མཚན་གྱིས་མ་གྲུབ་པ་དང་གཞན་དབང་རང་མཚན་གྱིས་གྲུབ་པ་ཟེར་ནས་ད་ཆ་ཕྱེ་ནས། ཨེ་ནི་བསྟན་བཞག་པ་འདི། ཨེ་ནི། ངེས་དོན་པའི་མཐར་ཐུག་ཆགས་བསྡད་ཡོད། སྒྲ་ཇི་བཞིན་པ་ཁས་བླངས་ཆོག་པ་ཅིག་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་འདྲའི་གི་ད། གཞུང་འདི་འཁོར་ལོ་ཐ་མའི་སྐབས་ལ་ཡང་ཡོད་པ་ཡིན་དུས་ཙང་ནས་ནི་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་ཟེར་ནས་གསུངས་ཡིན་པ་རེད། ལེགས་པར་རྣམ་པར་ཕྱེ་བའི་ཆོས་ཀྱི་འཁོར་ལོ་རྒྱ་ཆེར་བསྐོར་ཏེ། མུ་སྟེགས་སྟོན་པ་དྲུག་ལ་སོགས་པའི་ལྟ་བ་ངན་པ་ཐམས་ཅད་ཟིལ་གྱིས་མནན་ནས་ཕན་བདེའི་འབྱུང་གནས་སངས་རྒྱས་བསྟན་པ་རིན་པོ་ཆེ་དར་ཞིང་རྒྱས་པར་མཛད་དོ། དེའི་འོག་ཏུ་འགྲེལ་བྱེད་རྣམས་ཀྱིས་འཁོར་ལོ་གསུམ་གྱི་དགོངས་པ་སོ་སོར་བཀྲལ་བ་ལ་བརྟེན་ནས་གྲུབ་མཐའ་སྨྲ་བ་བཞི་བྱུང་སྟེ། ད་རྩ་བ་གྲུབ་མཐའ་སྨྲ་བ་བཞི་པོ་འདི་ད་བཅོམ་ལྡན་འདས་ཀྱི་མདོ་ལ་ཡང་ཁུངས་གཏུགས་བཞག་པ་ཅིག་ཆགས་ཡོད་པ་བྱས། དེ་ཡང་དེ་དག་ལས་དོན་སྨྲ་སྡེ་གཉིས་ཀྱིས་འཁོར་ལོ་དང་པོ་བདེན་བཞིའི་ཆོས་འཁོར་ལ་བརྟེན་ཏེ། ད་དེ་ནས་ངོ་བོ་ཉིད་མེད་པར་སྨྲ་བའི་འཁོར་ལོ་བར་པ་དང་། རྣལ་འབྱོར་སྤྱོད་པ་བ་རྣམས་ཀྱིས་འཁོར་ལོ་ཐ་མའི་རྗེས་སུ་འབྲངས་ནས་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དམ་འཆའ་བར་བྱེད་དོ་གསུངས་བཞག་ད། ད་དེ་འདྲ་ཞིག་རེད། ཡ། ད་དེ། བྱ་རྒོད་ཕུང་རི་ལ་ཡ། ཨ་ནི་མཚན་ཉིད་པའི་ཆོས་འཁོར་དང་། ཨ་ནི་ཡངས་པ་ཅན་ལ་སོགས་པ་ལ་ཡ། ཨ་ནི། བཀའ་ཐ་མ། ཨ་ནི། གསུངས་ཡོད་རེད་ཟེར་དེ་ཨ་དེ། ད་ལེགས་སྦྱར་གྱི་ནང་གི་ད་མདོ་དེ་དེ་ཡིན་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ངས་འདི་དེ་ལ་ཡ། ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་ཡིན་ནམ་མིན་ཟེར་ནས་དོགས་པ་འབྱུང་གི་ཡོད་རེད། ལེགས་སྦྱར་གྱི་གཞུང་འདི་དེ་སངས་རྒྱས་ལེགས་སྦྱར་གྱི་ནང་ལ་ཡོད་བསྡད་པའི་མདོ་དེ་དེ། བཀའ་སངས་རྒྱས་ཀྱི་བཀའ་དེ་དེ་སངས་རྒྱས་ཀྱི་བཀའ་ངོ་མ་རེད་མ་རེད། དེ་ནི། ཀླུ་སྒྲུབ། ད་བཅོམ་ལྡན་འདས་མྱ་ངན་ལས་འདས་ནས་ལོ་400ཕྱིན་པའི་མཚམས་ལ་ཀླུ་སྒྲུབ་ཕེབས་པ་ཡིན་པ་རེད། ས་ཀླུ་སྒྲུབ། སྐབས་དེ་བ་ལས་ཐེག་པ་ཆེན་པོ་སངས་རྒྱས་བཀའ་མ་རེད་ཟེར་ནས་གསུང་མཁན་ཡོད་པ་རེད། དེ་འདྲ་ཡིན་པ་ཡིན་དུས་ཀླུ་སྒྲུབ་ཀྱི་དབུ་མ་རིན་ཆེན་ཕྲེང་བའི་ནང་ལོགས་ལ་ཡང་ཐེག་ཆེན་བཀའ་སྒྲུབ་གསུངས་འདུག་ག། དེས་མཚོན་པའི་ད་རྒྱ་གར་གྱི་ཨ་ནི། དཔལ་ནཱ་ལེནྡྲའི་ཨ་ནི་མཁས་པ། འགའ་ཤས་ཅིག་གིས་ཨ་ནི་ གང་ལྟར་ཡིན་ན་ཐེག་ཆེན་བཀར་སྒྲུབ་ཡ་ཅིག་མཛད་ཡོད་རེད། ས་དེ་དུས་ཐེག་ཆེན་སངས་རྒྱས་བཀའ་མ་རེད་ཟེར་ནས་ད་དེ་དུས་ནས་བཤད་མཁན་ཡོད་པ་རེད། ད་དེ་རིང་ཁ་སང་དུས་ཚོད་ཆ་བཞག་ནས་ཅིག་ལོ་རྒྱུས་སྨྲ་བ་ཚོས་བཤད་ཡོང་དུས་ཙང་ནས་ཐེག་པ་ཆེན་པོ་དེ་བཅོམ་ལྡན་འདས་མྱ་ངན་ལས་འདས་ཚར་བའི་རྗེས་ལ་ཨེ་ནི་ནང་ཆོས་ཡར་རྒྱས་ཕྱིན་བྱས་ཨེ་ནི་ཐེག་པ་ཆེན་པོ་ཆགས་པ་རེད། ཅེས་ཨེ་ནི་ད་བཤད་ཡག་ཅིག་ཡོང་གི་ཡོད་རེད། ཡ། ད་དེ་ལ་ཡ། ད་ཞིབ་ཚགས་དེ་རྟོག་གེ་འབར་བའི་ནང་ལོགས་ལ་ཡ། ཨེ་ནི་ཐེག་ཆེན་བཀའ་སྒྲུབ་ཕལ་ཆེར་རྒྱས་ཤོས་ཤིག་མིན་འགྲོ་བསམ་གི། མ་གཞི་མདོ་སྡེ་རྒྱན་ནང་ལོགས་ལ་གསུངས་ཡོད་ལ་ཕལ་ཆེར་དེ་རྟོག་གེ་འབར་བ་དེ་ཕལ་ཆེར་ཟབ་ཤོས་ཡིན་ས་རེད། སློབ་དཔོན་ལེགས་ལྡན། ཉམས་ད་རྒྱས་པར་ཅིག་ཡིན་ས་རེད། བྱས་བྱས་ད་ད་ཀླུ་སྒྲུབ་ག་ད་ཕལ་ཆེར་རིགས་པ་60་པ་རེད་པས། རིགས་པ་60་པ་ཡིན་ན། ཡིན་པ་འདྲ། རིགས་པ་60་པ་དེ་གི་སྟོང་ཉིད་ཀྱི་ད་ག་ས་ཞུས་ད་གི་རྟེན་འབྱུང་གི་དེ་ཁོ་ན་ཉིད་དེ། ཨ་ནི་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་དགོས་པ་ད་ལྟ་ཅི་སྨོས་ཏེ། ཨ་ནི་ཐར་པ་ཐོབ་པ་ལ་ཡང་ཨ་ནི་རྟེན་འབྱུང་གི་དེ་ཁོ་ན་ཉིད་དགོས་ཀྱི་རེད་ཟེར་ནས་ད་རིགས་པ་60་པ་དེ་གྲུབ་ཡོང་གི་ཡོད་རེད་པ། ད་གཙོ་བོར་དེ་ཕལ་ཆེར་འདི་ནང་ལ་ཡིན་པ་ཡིན་ད། ཡང་ན་དབུ་མ་རིན་ཆེན་ཕྲེང་བ་ཡིན་ན་ད་ག་འདྲ་བ་ཨ་ནི་ཉན་ཐོས་དང་ཐུན་མོང་བ་ཡིན་བསྡད་པའི་ཅིག་ཨ་ནི་དཔེར་ན་བྱང་ཕྱོགས་སོ་བདུན་གྱི་ལམ་དེ་འདྲ་ཅིག་བསྒོམས་ནས་ཨ་ནི་དུས་ཡུན་ད་ཅིག་ཚེ་གསུམ་དང་ཨ་ནི་བསྐལ་པ་བརྒྱ་དང་ཅིག་གྲངས་མེད་གསུམ་དང་དེ་འདྲ་གི་དུས་ཡུན་རིང་ཐུང་གི་ཁྱད་པར་ཅིག་མ་གཏོགས་བསྒོམ་བྱའི་ལམ་གཅིག་གྱུར་གཅིག་བསྒོམ་བྱའི་ལམ་གཅིག་པ་གཅིག་གིས་ཨ་ནི་འབྲས་བུ་མཆོག་དམན་དེ་ག་ཚོད་ཞིག་ཨ་ནི་ཡོང་ཐུབ་ཡ་དེ་ཨ་ནི་ཁག་པོ་རེད། གང་ལྟར་འབྲས་བུའི་ཁྱད་པར་ཇི་ཙམ་ཡོད་པ་དེའི་ཚོད་ཀྱི་རྒྱུ་ལ་ཁྱད་པར་ཡོད་དགོས་ཀྱི་རེད་ཟེར་ནས་ད་དེ་སྒྲུབ་བྱེད་ཆེན་པོ་འདུག་ག། བྱས་ཙང་བ་ད། རྩ་བ་འདི་ཅིག་ཐེག་དམན་གྱི་གཞུང་གི་ནང་ལོགས་ལ་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་ཟེར་ཚུལ་གསུངས་གསུང་གི་ཡོད་རེད། ཡིན་ནའི་ད་དེའི་དེ་གི་པའི་དམིགས་བསལ་གྱི་བོད་སྐད་ད་ཟབ་ཁྱད་འདོན་ཡག་རུ་ཅིག་གི་ཨ་ནི་ལམ་ལྷག་པོ་ཅིག་མེད་ན་ཨ་ནི་འབྲས་བུའི་ཁྱད་པར་ཆེན་པོ་དེ་འདྲ་ཡོང་ཐུབ་ཀྱི་མ་རེད་ཟེར་གསུངས་བསྡད་ཡ་དེ་ནུས་པ་ཆེན་པོ་ཞིག་རེད་ཤག། གཉིས་ནས། གལ་ཏེ་ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་མིན་པ་བྱས་བཀའ་མིན་པ་ཡིན་ན། ད་ཨ་ནི་ཐེག་ཆེན་དགོངས་འགྲེལ་འདི་དེ་ཨ་ནི་ད་ཁུངས་བཙན་པོ་མེད་པ་ཆགས་པ་རེད། འདི་ཡི་དེ་ལ་མ་བརྟེན་ན་ཐར་པ་ཙམ་སྒྲུབ་ཐུབ་ཡ་དེ་ཁག་པོ་ཞིག་རེད། ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡ་ཕར་བཞག་ཐར་པ་ཙམ་སྒྲུབ་ཡ་དེ་ཁག་པོ་ཞིག་རེད། བདེན་བཞིའི་མདོའི་སྐབས་ལ་ཡ། སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་འགོག་པའི་བདེན་པ་ལམ་གྱི་བདེན་པ་ཞེས་གསུངས་ཡོད་རེད་དེ། ཡིན་ནའི་འགོག་པའི་བདེན་པ་ཟེར་ཡ་ཅིག་ཡོད་ཆོག་ཡིན་པ་དེ་སྒྲུབ་ཐུབ་ཡ་ཕལ་ཆེར་ཁག་པོ་རེད། བྱས་ཙང་འགོག་བདེན་ཡག་པོ་ཞིག་སྒྲུབ་མ་ཐུབ་ན་ལམ་བདེན་སྒྲུབ་ཐུབ་ཡ་ཁག་པོ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་མིན་པ་བྱས། ཕྱིས་སུ་ནི་སངས་རྒྱས་ཀྱི་རྗེས་འབྲང་ཚོས་མཛད་པ་ཡིན་ན་མཐར་གཏུགས་ན་སངས་རྒྱས་ལས་ཀྱང་རྗེས་འབྲང་ཚོ་མཁས་པ་རེད་ཟེར་ནས་ཟེར་དགོས་ཡ་བསམ་ལི་སྐོར་དང་། བཅོམ་ལྡན་འདས་ལས་རྗེས་འབྲང་ཚོ་མཁས་པ་རེད་ཟེར། ངས་ནམ་རྒྱུན་རྩེད་མོ་རྩེ་བཤད་བསྡད་ཀྱི་ཡོད། ཨ་ནི་སྤྱིར་སངས་རྒྱས་ལས་ཀྱང་ཀླུ་སྒྲུབ་ལ་སོགས་པ་དེ་དེ་མཁས་པ་ཆགས། དེ་ཚོ་ལས་ཀྱང་དེ་རིང་ཁ་སང་ང་ཚོ་མཁས་པ་ཆགས་བསྡད་པ་ད། ད་ག་ཚོད་ཡིན་ནི་དེ་བས་ག་ཚོད་རེད། གཞུང་འདི་ཚང་མ་ལོག་ཅིག་ད་རྒྱུས་ཡོད་ཆགས་ཀྱི་ཡོད་རེད་བ། འདིའི་ཐོག་ལ་ཡང་ཨ་ནི་དེང་དུས་ཀྱི་འཛམ་བུ་གླིང་གནས་ཚུལ་ཐོག་ཤེས་ཀྱི་ཡོད་རེད་བ། དེ་ཕལ་ཆེར་ཀླུ་སྒྲུབ་ཀྱིས་མཁྱེན་མ་རེད་བ་ད། ད་དེ་འདྲ་ག་རེ་བཤད་པ་ཞིག་རེད་བ། ཨ་ནི་བཅོམ་ལྡན་འདས་ཀྱིས་ད་ག་ཚོད་ད་ཕལ་ཆེར་མ་མཁྱེན་པ་གང་སྐྱེ་བརྩི་བ་ཞིག་རེད་བ། བཅོམ་ལྡན་འདས་སུ་ཟེར་ན་མི་ཕལ་པ་ཅིག་ལ་བརྩིས་པ་ཡིན་ན། ད་དེ་ཚེ་དེ་དུས་དེ་འདྲ་ཡོད་མ་རེད་བ་ད། དེ་རིང་ང་ཚོ་དེ་རིང་ཁ་སང་དུས་ཚོད་ལ་ང་ཚོ་ཀམ་པུ་ཊར་ཟེར་བཤད་ཡ་ཡོད་རེད། ད་འདྲ་མི་འདྲ་བཤད་ཡ་ཡོད་རེད། དེ་དུས་མེད་པ། ས་དེ་འདྲ་ཡིན་པ་ཡིན་དུས་མཐར་གཏུགས་ན་དེ་འདྲ་བཤད་པ་ཞིག་རེད། ད་མཐར་གཏུགས་ན་གང་ལྟར་སངས་རྒྱས་བཅོམ་ལྡན་འདས་མི་ཕལ་པ་ཅིག་ལ་ཡ་ཆ་བཞག་བྱས། མི་ཕལ་པ་ཅིག་གིས་ད་ཅིག་ཐུགས་རྒྱུད་བཟང་པོ་རུ་ཞིག་དང་དེའི་ཚེ་དེའི་དུས་ཀྱི་ད་ཅིག་རྣམ་དཔྱོད་ཅན་དེ་ག་ཅིག་ལ་ཡ་ད་ངོས་འཛིན་བྱས་བྱས་ཕར་བཤད་ཡོང་གི་ཡོད་རེད། ད་དེ་ཡིན་པ་ཡིན་ན་ནི་གྲངས་མེད་གསུམ་ཟེར་ཡ་དེ་ད་གི་ཆོས་སྐད་རེད་མ་གཏོགས་ད་དེ་སྐད་ཆ་གི་ད་ཁས་བླངས་ནི་ཁོ་རྙོག་དྲ་རེད་པ། ད་ཁས་བླངས་མ་རེད་པ་ད། བྱས་ཙང་ཀ་ད་འདི་རྙོག་དྲ་ཚ་པོ་ཞིག་རེད་ཤག། ད་ངས་ལ་ཀླུ་སྒྲུབ་ཡབ་སྲས་དེ་ཚོའི་གྲས་དེ་ད་ ད་ཧ་ལས་པའི་མཁས་པ་རེད། མི་གླེན་རྟགས་ཚ་པོ་དེ་འདྲའི་ཕལ་ཆེར་མ་རེད། བཅོམ་ལྡན་འདས་ཀྱི་བཀའ་ལ་ཡ་འཐད་དང་མི་འཐད་དཔྱད་པ་གནང་མཁན་ཅིག་ཡིན་པ་ཡིན་དུས་ཙང་ནས་ཞེ་པོ་ཅིག་གི་ད་ཀླད་པ་ག་སོག་རེད་པ་གི་སྤྱང་པོ་ཞེ་པོ་ཅིག་བས་ད་ཐག་ཆོད་རེད། ད་ག་ནང་བཞིན་གྱི་སངས་རྒྱས་ཀྱིས་གསུངས་པ་རེད་ཟེར་ནས་སངས་རྒྱས་ཀྱིས་གསུངས་པ་ཡིན་པ་རྒྱུ་མཚན་དུ་བྱས་ཏེ་ཞལ་བཞེས་གནང་མཁན་ཅིག་མིན་པ་ཆགས་པ་རེད། ད་བཀའ་ལ་དྲང་ངེས་ཕྱེ་ཡིན་དུས་ཙང་ནས་བཀའ་ལ་ཡ་སྒྲ་ཇི་བཞིན་པ་ཡིན་མིན་དབྱེ་བ་ཕྱེ་ཡིན་དུས་ཙང་ནས། ད་རྣམ་དཔྱོད་ཕུལ་དུ་ཕྱིན་པ་རེད། ཨ་ནི་དབུ་མ་རྩ་བ་ཤེས་རབ་མ་རྩོམ་སྟངས་འདི་ངས་ངོ་ཤེས་པ་རྒྱ་གར་མཁས་པ་དེ་འདྲ་ཡོད། ཧ་ལས་ཀྱི་འདུག་བ། རྩ་བ་ཤེས་རབ་ཀྱི་ལེགས་སྦྱར་གྱི་ཚིག་འདི་ཧ་ལས་པ་ཞིག་རེད་ཟེར་ནས་ཞེ་པོ་བསྔགས་བརྗོད་བྱེད་ཀྱི། བྱས་ཙང་ཀ་མཁས་པ་ཕུལ་དུ་ཕྱིན་པ་ཡིན་པའི་རྟགས་རེད། རྣམ་དཔྱོད་ཕུལ་དུ་ཕྱིན་པ་ཡིན་པའི་རྟགས་རེད། ཨ་ནི། དེའི་ཚེ་དེ་དུས་ཀྱི་རྒྱ་གར་གྱི་ལོ་རྒྱུས་དེང་སང་བཅོམ་ལྡན་འདས་མྱ་ངན་ལས་འདས་ནས་ལོ་2500་ཙམ་ཅིག་ད་ཕྱིན་པའི་རྗེས་ཀྱི་མི་ཚོས་བཅོམ་ལྡན་འདས་ལ་ཡ་བཅོམ་ལྡན་འདས་ཀྱི་གནས་བཅོམ་ལྡན་འདས་ལ་ཡ་ཅིག་ཚོད་དཔག་བྱེད་ཡ་དེ་ལས་སླ་གི་རེད། བཅོམ་ལྡན་འདས་མྱ་ངན་ལས་འདས་ནས་ལོ་400་500་ཕྱིན་པའི་ཁ་ཐུག་གི་མཁས་པ་དེས་བཅོམ་ལྡན་འདས་རྒྱུས་ཡོད་ཆེ་གི་རེད་ཟེར་ལབ་ན། རེད་བ། དེ་བཅོམ་ལྡན་འདས་མྱ་ངན་ལས་འདས་ནས་ལོ་400་500་ཕྱིན་པའི་ཁ་ཐུག་གི་མི་དེ་བཅོམ་ལྡན་འདས་ཀྱི་ལོ་རྒྱུས་ཏན་ཏན་རྒྱུས་ཡོད་བྱས་ཡོད་དགོས་ཀྱི་རེད། ཁོང་གཅིག་ནི་རྒྱ་གར་རེད། གཉིས་ནི་བཅོམ་ལྡན་འདས་མྱ་ངན་ལས་འདས་ནས་ལོ་400་500་མ་གཏོགས་ཕྱིན་ཡོད་མ་རེད་ད། གསོས་པ་ཅིག་རེད། ཁོ་རང་གི་མི་ཐོག་ལ་ཆ་བརྩིས་པ་ཡིན་ནའི་ད་ང་ཚོའི་སྤོ་ལགས་དང་སྤོ་ལགས་དང་སྤོ་ལགས་ཟེར་ང་ཚོའི་པཱ་ལགས་དང་སྤོ་ལགས་དང་ཟེར་ནས་ང་ཚོའི་དགེ་རྒན་དང་དགེ་རྒན་དགེ་རྒན་ཟེར་ནས་གསུང་ཡ་ཕལ་ཆེར་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་ད། དུས་ཚོད་བཅོམ་ལྡན་འདས་མྱ་ངན་ལས་འདས་ཚར་ད་འདས་ནས་ལོ་400་500་ཕྱིན་པའི་མཚམས་ལ་ཕེབས་བསྡད་མཁན་གཅིག་མི་ཁོ་རང་མཁས་པ་ཕུལ་དུ་ཕྱིན་པ་གཅིག་ཨ་ནི། ཡང་མཁས་པ་ཡིན་ནའི་སྐྱག་རྫུན་ཏོག་ཏོག་གསུང་མཁན་ཞིག་ན་ཡང་གནས་ཚུལ་ཁ་ཁ་རེད་པ། དེ་བཅོམ་ལྡན་འདས་བཅོམ་ལྡན་འདས་དཔལ་མགོན་འཕགས་པ་ཀླུ་སྒྲུབ་དགེ་སློང་རེད། སྐྱག་རྫུན་ཙང་གསུངས་མ་ད། བྱེད་དུས་ཙང་ནས་མགོན་པོ་ཀླུ་སྒྲུབ་དགེ་སློང་འདུལ་བ་འཛིན་པ། ཨ་ནི་མཁས་པ་ཕུལ་དུ་ཕྱིན་པ། བཅོམ་ལྡན་འདས་མྱ་ངན་ལས་འདས་ནས་ལོ་400་500་བྱུང་ནས་ད་དུས་ཚོད་ཐག་ལྟོས་ས་ལྟོས་འཇོག་གི་དུས་ཚོད་ཐག་ཉེ་པོ་ཡིན་བསྡད་མཁན་གཅིག་གིས་ད་བཅོམ་ལྡན་འདས་ཀྱི་ལོ་རྒྱུས་གསུངས་བཞག་པ་དེ་ད་ཁོང་གི་མགོ་མ་ཚོས་པ་རེད་ལབ་ཡ་ད་ཁོང་རྨོངས་དད་ཆེ་དྲགས་པ་རེད་ལབ་ཐུབ་ཡ་ཕལ་ཆེར་ཁག་པོ་རེད། ད་ཁོང་གིས་ཨ་ནི་རྩ་བ་ཤེས་རབ་བཅོམ་ལྡན་འདས་ཀྱི་ད་རྩ་བ་ཤེས་རབ་ནང་ལོགས་ལས་བཅོམ་ལྡན་འདས་ཀྱི་མདོ་ཡི་ཁུངས་དེ་འདྲ་དྲངས་ལུང་དྲངས་ཤོག་རེད་ལ། ཨ་ནི་ལྷག་པར་ཨ་ནི་མདོ་ཀུན་ལས་བཏུས་པ། ཀླུ་སྒྲུབ་ཀྱིས་མཛད་བཞག་པའི་མདོ་ཀུན་ལས་བཏུས་པའི་ནང་ལོགས་ལ་ཡང་མདོ་ཡི་ལུང་མང་པོ་དྲངས་འདུག་བ། བྱས་ཙང་ཀླུ་སྒྲུབ་ཀྱིས་མདོ་ཀུན་ལས་བཏུས་པའི་ནང་ལོགས་ལ་དྲངས་བཞག་གི་ལུང་དེ་ཡི་དེ་བཅོམ་ལྡན་འདས་ཀྱི་བཀའ་ཡིན་པ་ལ་ངོས་འཛིན་གནང་ནས་ད་བཏུས་ཡོང་གི་ཡོད་རེད་བ། ད་དེ་འདྲ་ཡིན་དུས་ད་དེའི་བསམ་བློ་གཅིག་འཁོར་ཡོང་གི། ད་ཀླུ་སྒྲུབ། ད་ཀླུ་སྒྲུབ་ཀྱི་རྗེས་འབྲང་ཨཱརྱ་དེ་བ། ཨ་ནི། ད་དཔེར་ན་ད་ག་སུ་རེད། རེད་ད་ཨཱརྱ་དེ་བ་བརྩིས་པ་ཡིན་ན། ད་མཁས་པ་ཕུལ་དུ་ཕྱིན་པ་རེད། ཕྱི་ནང་གི་གྲུབ་མཐའ་མཐའ་དག་མཁྱེན་མཁན་ཧ་ལས་པའི་ད་མཁས་པའི་དབང་པོ། ད་དེ་ནས་མར་བྱས་ནས་སངས་རྒྱས་བསྐྱངས། ཨ་ནི་ལེགས་ལྡན། ཕུལ་དུ་ཕྱིན་པའི་མཁས་པ། ད་ལྟ་བའི་བཀའ་སལ་ཡ། ཏོག་ཙམ་ད་ནོར་བསྡད་པ་སོགས་ཆགས་ཀྱི་ཡོད་རེད། དཔལ་ལྡན་ཟླ་བ་གྲགས་པ་གཞི་བཞག་བྱས་པ་ཡིན་ན་དཔལ་ལྡན་ཟླ་བ་གྲགས་པས་ད་ཡང་ག་སུ་རེད་ཕ་གི་ཅིག་ཅིག་བཙལ་ག་སུ་རེད། རིགས་པས་ཅིག་དཔྱད་ཡོང་དུས་ཙང་ནས་ཨ་ནི་ལེགས་ལྡན་གྱིས་ད་ནོར་ཤག་ཟེར་ནས་གསུང་ཡ་ཅིག་ད་ཡོང་གི་ཡོད་རེད། ས་དེ་ཚོའི་གྲས་དེ་རྣམ་དཔྱོད་ཅན་རེད་བ། རྣམ་དཔྱོད་ཅན་ཡིན་པ་མཚོན་གྱི་འདུག་བ། ཧ་ལས་པའི་ད་དེའི་དེ་རིག་པ་བཀྲ་པོ་དང་ཞེ་པོ་ཅིག་གི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་རྩལ་ཐོན་པ་ཡོད་པ་དེ་ད་བཤད་ཐུབ་ཡ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། དེ་གི་དེ་གི་ཨ་ནི་ག་སོག་རེད་བོད་སྐད་ཁུངས་རྣམ་དག་ལ་ད་བརྩི་གི་ཡོད་པ་ཡིན་དུས་ཙང་ནས་ཐེག་པ་ཆེན་པོ་སངས་རྒྱས་ཀྱིས་གསུངས་པ་ཡིན་པ་ཅིག་ད་ཐག་བཅད་ཐུབ་ཡ་རེད། ད་རེད་དེ། ད་ཡང་ཐེག་པ་ཆེན་པོའི་མདོ་སྡེའི་ནང་ལོགས་ལ་ཡ་དཔེར་ན་བྱ་རྒོད་ཕུང་རིའི་ནང་ལོགས་ག་ས་ཅིག་དཔེར་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་ལྟ་བུ་ཆ་བཞག་ན་བྱ་རྒོད་ཕུང་རིར་གསུངས་པ་རེད། གསུངས་དུས་ཙང་ནས་བྱ་རྒོད་ཕུང་རི་དེ་དཔེ་གནས་ཡངས་ཤིང་རྒྱ་ཆེ་བ་དེ་འདྲ་ཡོད་བསྡད་པ་དཔེ་འཁོར་ཨེ་ནི་དཔེ་ལྷ་དང་མི་ཡི་དཔེ་ཚོགས་དཔེ་རྒྱ་ཆེན་པོ་ཡོད་བསྡད་པ་གསུང་གི་ཡོད་རེད། ང་ཚོ་ཨ་ད་བྱ་རྒོད་ཕུང་རི་ཅིག་ཕྱིན་པ་ཡིན་ན། ཨ་ནི། མི་10་20་ཅིག་དཔེ་པི་མུ་རུ་རུ་ཞིག་ད་བསྡད་རྒྱུ་རེད་པ། ད་ཞིག་ད་ཞོ་མི་འདུག་ག་བྱས་ཙང་ག་ད། ད་འོ་དེ་ཚོའི་གྲས་དེ་ག་ཚོད་རེད་མིན་གང་ཟག་ད་ག་ནང་བཞིན་གྱི་ཡོངས་གྲགས་གསུངས་པ་མིན་པ་ཅིག་ད་གསལ་པོ་ཞིག་རེད། ཡོངས་གྲགས་གསུངས་བཞག་པ་དེ་སྡེ་སྣོད་གསུམ་གྱི་བཀའ་བསྡུ། ཡོངས་གྲགས་བྱས་ནས་གནང་ཡོད་རེད། ཡོད་རེད། དེ་ཡོངས་གྲགས་ལོ་རྒྱུས་ནང་འཁོད་ཀྱི་ཡོད་རེད། ཐེག་པ་ཆེན་པོ་ཡོངས་གྲགས་བྱས་ནས་གསུངས་མེད་པ་དེ་གསལ་པོ་ཞེ་དྲག་རེད། དེ་འདྲ་ཡིན་དུས་སྤྱིར་བཏང་གི་ད་ཅིག་གནས་བརྟན་སྡེ་པའི་ལུགས་ཀྱི་ཨ་ནི་དཔེར་ན་ཅིག་ལོ་རྒྱུས་སྨྲ་བ་དེ་ཚོ་གྲས་ཀྱི་ད་ཡོངས་གྲགས་ཀྱི་ལོ་རྒྱུས་ལ་བརྩིས་ནས་བསམ་བཏང་ནས་ད་ཁོ་ག་ཚོད་རེད། ལོ་རྒྱུས་རུ་མ་བསྒྲིགས་ཡོང་བ་ཡིན་དུས་ཙང་ནས་ཁོ་ཡོངས་གྲགས་གསུངས་མེད་པ་ཡིན་ཙང་ད་མ་གསུངས་པའི་སྒང་ལ་ཡང་ད་ཕལ་ཆེར་སྐྱེལ་རྒྱུ་རེད། བརྗོད་བྱ་ལ་བརྟགས་ནས་བསམ་བཏང་གི་ཡོད་མ་རེད་པ། ས་དེ་འདྲ་ཡིན་དུས་བཅོམ་ལྡན་འདས་ཀྱིས་གསུངས་པ་ནི་ཡིན་པ་རེད། ཡང་རྒྱ་ཆེན་པོ་ཞིག་ནས་ཡོངས་གྲགས་གསུངས་མེད་པ་དེ་ཕལ་ཆེར་ཐག་ཆོད་རེད། ད་གདུལ་བྱ་ལས་དག་གི་ངོ་ལ་གསུངས་པ་ཅིག་ཕལ་ཆེར་ད་རེད། དཔེར་ན་ཤེར་ཕྱིན་མདོའི་ནང་ལོགས་ལ་ཡ་ཤཱ་རིའི་བུ་དང་ཨེ་ནི་འཕགས་པ་རབ་འབྱོར་དྲི་བ་དྲིས་གནང་ཡ་སོགས་དེ་འདྲ་ཡོང་བསྡད་ཀྱི་འདུག་བ། ཙི་ཙི་ཤཱ་རིའི་བུ་བ་ཁ་ས། སྤྱན་རས་གཟིགས། སྤྱན་རས་གཟིགས་དང་དཔེར་ན་ཤཱ་རིའི་བུ་བར་ལ་དྲི་བ་དྲིས་གནང་ཡ་སོགས་རབ་འབྱོར་དང་དྲི་བ་དྲིས་གནང་ཡ་སོགས་འདྲ་ཡོང་བསྡད་ཀྱི་འདུག་བ། ད་རབ་འབྱོར་དང་ཤཱ་རིའི་བུ་དེ་ཚོ་ནང་ཚགས་དྲི་བ་དྲི་ཡ་ཁོ་མི་རང་ཡིན་ཙང་ཡོང་གི་རེད། ད་དེ་སྤྱན་རས་གཟིགས་དང་ཨ་ནི་ཤཱ་རིའི་བུ་ཕར་ཚུར་དྲི་བ་དྲིས་གནང་ཡ་ཟེར་དེ་སྤྱན་རས་གཟིགས་ཨ་ནི་ལྷ་བུའི་རྣམ་པ་ཅན་གྱི་བྱང་ཆུབ་སེམས་དཔའ་གཅིག་དང་དྲི་བ་དྲིས་གནང་དུས་ཙང་ནས་ཁོ་དག་པའི་ལས་ག་ཚོད་ལས་དག་པ་ཞིག་གི་ངོ་ལ་དེ་བཤད་ཀྱི་རེད་མ་གཏོགས་ལས་མ་དག་པ་ཞིག་གི་ངོ་ལ་ཡ་དེ་འདྲའི་གི་ས་བཅུའི་བྱང་ཆུབ་སེམས་དཔའ་དེ་འདྲའི་གི་དྲི་བ་དྲིས་གནང་ཡ་གོ་སྐབས་ཁོ་རང་ཡོད་ཡ་ཡོང་མ་རེད་པ། ད་ས་དེ་འདྲ་ཡིན་དུས་ཙང་ནས་ད་དེ་གདུལ་བྱ་ལས་དག་གི་ངོ་ལ་ཡ་གསུངས་བཞག་པ་དེ་གསལ་པོ་ཞེ་དྲག་རེད། ས་དེ་འདྲ་ཡིན་དུས་ཙང་ནས་ཁོ་དུས་ཚོད་དེ་ངེས་པ་ཅན་དང་གནས་དེ་ངེས་པ་ཅན་ཡིན་དགོས་ར་མི་འདུག་ག་གདུལ་བྱ་ལས་དག་གི་ཅིག་གི་གང་དུ་ཡོད་པའི་གནས་དེ་ལ་ཡ་ཨེ་ཡང་ཁོ་ག་ཚོད་རེད་མི་སྟོན་པའི་སྐུ་དེ་ཤར་ཡོང་མཁན་ཅིག་ལ་དེ་འདྲ་གི་ཐོག་ནས་གསུངས་པས་ཁོ་ད་ཡོང་ཆོག་གི་རེད་པ། ད་ལྷག་པར་དུ་སྔགས་ཀྱི་སྡེ་སྣོད་དེ་ད་ནང་པ་ཡིན་མིན་ད་ཐེ་ཚོམ་བྱེད་མཁན་ད་ཡོང་བསྡད་ཀྱི་ཡོད་རེད། དེར་ཁ་སང་ད་ཡོང་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ད་སྔགས་ཀྱི་སྡེ་སྣོད་དེ་དེ་བས་ཀྱང་ནས་ཨེ་ནི་གདུལ་བྱ་ཆེས་ཉུང་ཤས་ཀྱི་ལས་དག་ངོ་ལ་གསུངས་བཞག་པ་ཅིག་ཡིན་པ་དེ་གསལ་པོ་རེད། བཅོམ་ལྡན་འདས་ད་དེ་ག་ས། སྤྱོད་བསྡུས་ནང་ལ་འཕགས་པ་ལྷའི་སྤྱོད་བསྡུས་ནང་ལ་ཡ་གསུངས་རིགས་ངན་དོན་འགྲེལ་སྤྱོད་བསྡུས་ནང་ལ་གསུངས་པ་ནང་བཞིན་བྱས་ནས་ཨ་ནི་ཆགས་བྲལ་གྱི་སྤྱོད་པ། ཨ་ནི་རྒྱ་ཆེ་བའི་སྤྱོད་པ། ཨ་ནི་ས་ལ་ཕ་རོལ་ཏུ་ཕྱིན་པའི་སྤྱོད་པ། ད་ལྟ་ག་རེ་ཟ་དམན་པ་ལ་ཆགས་བྲལ་གྱི་སྤྱོད་པ། རྒྱ་ཆེ་བ་ལ་མོས་པ་ལ་ས་དང་ཕ་རོལ་ཏུ་ཕྱིན་པའི་སྤྱོད་པ། ཟབ་མོ་ལ་ལྷག་པར་མོས་པ་ལ་ཕྱག་ཆེན་གྱི་སྤྱོད་པ་ཟེར་ནས་སྤྱོད་པ་གསུམ་ཟེར་ནས་གསུངས་ནས། བཅོམ་ལྡན་འདས་ཨེ་ནི་དགེ་སློང་གི་རྣམ་ཅན་དེ་ཕར་རྣམ་པ་བསྒྱུར་བྱས་ཨེ་ནི་དཀྱིལ་འཁོར་གྱི་བདག་པོའི་རྣམ་པ་ལ་ཡང་ཤར་ནས་རྒྱུད་སྡེ་གསུངས་བཞག་པ་ཅིག་ད་རྒྱུད་སྡེ་ཚོའི་ག་ཚོད་རེད་པས་གླེང་གཞི་ཚོའི་ནང་དེ་འདྲ་གསུང་གི་ཡོད་རེད་ལ། ད་དེ་ཡིན་པ་རེད། དེ་འདྲའི་དེ་ད་གདུལ་བྱ་ཆེས་ཉུང་ཤས། གཅིག་ན་གཅིག་བྱས་ན་དཔེར་ན་གདུལ་བྱ་གཅིག་གཉིས་རུ་དེ་འདྲའི་ངོ་ལ་ཤར་བ་ད་ཡོང་སྲིད་ཀྱི་རེད་པ། ད་གང་ལྟར་གདུལ་བྱ་ཆེས་ཉུང་ཤས་ཤིག་གི་ངོ་ལ་ཡང་ཤར་བསྡད་པ་ཅིག་ད་གསལ་པོ་ཞེ་དྲག་རེད། ད་ས་དེ་འདྲ་ཡིན་དུས་དེ་ཚོའི་གྲས་དེ་བཅོམ་ལྡན་འདས་རང་ཉིད་ཞལ་བཞུགས་པའི་ཁ་ཐུག་གི་དགུང་ལོ་80་བཞུགས་པ་ཡིན་པ་རེད། འོ་ད་དེའི་སྐུ་ཚེ་ད་གའི་རིང་ལ་ཡང་གསུང་དགོས་པའི་ཁྱབ་པ་ཡང་མི་འདུག་ག་ད་གདུལ་བྱ་ལས་དག་ངོ་ལ་ཡང་ཕྱིས་སུ་ད་ཤར་ཆོག་ཡ་ཅིག་ཡོང་གི་རེད་པ་ད། དེ་འདྲ་ཡིན་དུས་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡང་རིས་སུ་མ་ཆད་པའི་མཁས་གྲུབ་ཀྱི་སྐྱེས་བུ་མང་པོ་ཅིག་ལ་ཡང་ཨ་ནི་བཅོམ་ལྡན་འདས་ཞལ་གཟིགས་ཡ། ད་ག་ནང་བཞིན་གྱི་ཨ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་ཚོ་ཞལ་གཟིགས་ཡ། ཨ་ནི་ལྷག་པའི་ལྷ་ཞལ་གཟིགས་ནས་ཨ་ནི་བྱིན་གྱིས་བརླབས་ཡ་དེ་འདྲ་ཡོང་གི་ཡོད་རེད། ཨེ་ད་གསར་མའི་ནང་ལ་ཞེ་དྲག་ཡོང་གི་ཡོད་མ་རེད་མ་གཏོགས་གཞན་སྔ་འགྱུར་རྙིང་མའི་ད་ཆོས་སྐོར་ནང་ལོགས་ལ་ཡ་དགོངས་གཏེར་ཟེར་ཡ་ཅིག་ཡོང་གི་ཡོད་རེད་ལ། དེ་དང་དེ་འདྲ་གི་ཨ་ནི་ལྷག་པའི་ལྷ་ཡི་དངོས་སུ་བུ་གའི་ད་ག་ཚོད་རེད་སྣང་བ་ཤར་བའི་ཐོག་ནས་ཡི་དམ་ཅིག་གསུངས་ཡོང་དུས་ད་གའི་རྒྱུད་ཅིག་རྒྱུད་དེ་དང་འབྲེལ་བའི་རྣལ་འབྱོར་སྐོར་སྒྲུབ་ཐབས་སྐོར་ལས་ཚོགས་སྐོར་དེ་འདྲའི་ཡོང་བསྡད་ཀྱི་འདུག་བ། ད་རེ་རེ་དེ་ཡོང་ཆོག་གི་འདུག་བ། ད་གདུལ་བྱ་རྒྱུད་ཡོངས་སུ་དག་པ་ཅིག་གི་གདུལ་བྱ་བྱེ་བྲག་པ་འདིའི་ངོ་ལ་ཨེ་ནི་ག་ཚོད་རེད་བོད་ཀྱི་དཀྱིལ་འཁོར་གྱི་བདག་པོའི་སྣང་བ་ཡ་ཤར་བྱས། དེ་ནས་རྒྱུད་བྱེ་བྲག་པ་ཅིག་གསུངས་བཞག་ཅིག་ཁོ་ཡོང་ཆོག་གི་འདུག་བ། སྔར་ལོ་2000་ལྷག་ལྷག་གོང་ལ་རྒྱ་གར་ལ་ཡོང་ཆོག་པ་ཅིག་བོད་ལ་ཡོང་མ་ཆོག་པ་ཡང་མ་རེད་པ་ད། རྒྱ་གར་ལ་ཡོང་ཆོག་ག་བོད་ལ་ཡོང་མ་ཆོག་པ་ཡིན་ན་ད་མི་རིགས་ཀྱི་ཡིན་གཅིག་སོབ་ཅིག་ཆ་རུ་ཞུ་ཅིག་འདུག་བ། དེ་ཡོང་ཤེས་མ་རེད་པ་ད། ནང་གི་ཤེས་རྒྱུད་ཚད་རུ་ལོངས་ཅིག་བྱུང་བ་ཡིན་ན་ཁོ་དེ་འདྲ་ཡོང་ཆོག་ཡ་ཅིག་ཡིན་པ་རེད། ས་དེ་འདྲས་བཤད་ཡོང་དུས་ཙང་ནས་ལོ་ཚིགས་ཀྱི་རྒྱལ་རབས་སྤྱིར་བཏང་གི་ལོ་རྒྱུས་བཤད་པ་ནང་བཞིན་བྱས་ནས་ལོ་ཚིགས་ཀྱི་ཐོག་ནས་བཤད་ཐུབ་ཡ་དེ་ཁག་པོ་རེད། རེད་པ། ཕ་ས་ལ་ངས་ཨ་འདི་ངོ་ཤེས་པ་ཅིག་གིས་ཨ་མི་རི་ཀའི་འདི་བརྗོད་ཨ་འདི། ད་ནང་པའི་དགེ་སློང་མ་ཅིག་རེད། ཨ་མི་རི་ཀ་ཡིན་པ། དགེ་སློང་མ་ཅིག་ཁོ་རང་དུ་ཉམས་ཞིབ་འདི་བྱེད་བསྡད་ཀྱི་ཡོད་རེད། བྱས་ཙང་ཀ་ཐེག་དམན་གྱི་གཞུང་འདི་ཚོ་ཏོག་ཉམས་ཞིབ་བྱས་ན་ཡག་པོ་རེད་ཟེར་ནས་སྐད་ཆ་བྱུང་། བྱས་ཙང་ཀ་བར་སྐབས་ཁོང་ཨ་ད་ཕ་གི་ཐའི་ལེན་ལ་ཕེབས་བྱས། ཕ་གི་ཉམས་ཞིབ་ཏོག་གནང་ཤག་ཕ་གི་ཁོང་འབྲེལ་བ་བྱུང་བསྡད་པའི་འཕགས་པ་གནས་བརྟན་པའི་དགེ་སློང་འདུལ་བ་འཛིན་པ་བསམ་གྱིས་མི་ཁྱབ་པ་ཞིག་འདུག་དེའི་དགེ་རྒན་གྱི་དགེ་རྒན་དེ་དེའི་ཚེ་དེ་དུས་ལ་ཡ་དགྲ་བཅོམ་པ་རེད་ཟེར་ནས་ངོས་འཛིན་བྱེད་བསྡད་ཡ་ཅིག་རེད་ཤག་བྱས་ནས་ཁོང་གིས་ད་ཁོང་གི་དགེ་རྒན་གྱི་དགེ་རྒན་ད་དགེ་རྒན་གྱི་དགེ་རྒན་དགྲ་བཅོམ་པ་རེད་ཟེར་ནས་ངོས་འཛིན་རུ་བྱེད་བསྡད་ཡ་ད་འདི་ཁོང་ལ་ཡ་ཨེ་ནི་སྟོན་པ་བཅོམ་ལྡན་འདས་འཁོར་དགྲ་བཅོམ་པས་བསྐོར་བསྡད་པ་ཅིག་གཟིགས་སྣང་བྱུང་འདུག་ག་བྱུང་ནས་ཁོ་རང་གི་གྲུབ་མཐའི་ནང་ལ་ཡ་བརྩིས་པ་ཡིན་ན་བཅོམ་ལྡན་འདས་ལྷག་མེད་མྱང་འདས་མངོན་དུ་མཛད་ཚར་བའི་རྗེས་ལ་མར་མེ་ཤི་བ་ནང་བཞིན་རིག་པ་རྒྱུན་ཆད་ཅིག་གྲུབ་མཐའི་ནང་དེ་བཤད་ཡོད་རེད་པ། རེད་དེ་ཁོ་རང་ལ་དངོས་སུ་སྟོན་པ་བཅོམ་ལྡན་འདས་དགྲ་བཅོམ་པའི་འཁོར་གྱིས་བསྐོར་བསྡད་པ་ཅིག་དངོས་སུ་ད་གཟིགས་ཡག་གི་ཉམས་མྱོང་བྱུང་བ་ཡིན་དུས་ཁོང་གིས་བཅོམ་ལྡན་འདས་དུས་ད་ལྟ་བཞུགས་ཤག་ཟེར། ཁོང་དེ་འདྲའི་གསུང་གི་ཡོད་རེད་ས། བྱས་ནས་ད་ཨ་ད་ངས་ཡང་ངོ་ཤེས་པའི་བོད་ཀྱི་བླ་མ་ཅིག་ད་ལྟ་ཨ་ད་གཤེགས་ཚར་རེད། ཁོང་སྐབས་གཅིག་ཨེ་ནི་ག་སོ་ཁོང་གི་སློབ་མ་གཅིག་ལ་ཡ་ཨེ་ནི་ཆོས་འབྲེལ་གནང་པའི་ཁ་ཐུག་ལ་ཨ་ད་ཆོས་འབྲེལ་གནང་ཡག་གི་ཆོས་བརྒྱུད་འདི་རྩ་བརྒྱུད་ཀྱི་བླ་མ་ཡོངས་རྫོགས་ལོ་དཔེ་གསལ་ཐག་ཆོད་ཅིག་ཁྲ་ལམ་མེ་བསམ་པ་ལ་བཞུགས་བཞག་ཟེར་ནས་གཟིགས་རོགས་ཟེར་ཁོ་རང་རང་ང་གསུངས་རེད། ད་ཡང་ད་གིན་ཞུས་ནང་བཞིན་ཁོང་སྐྱག་རྫུན་བཤད་ཀྱི་མ་རེད། ཉམ་ཆུང་ཉམ་ཆུང་རེད། སྐྱག་རྫུན་བཤད་དགོས་ཡ་ཡོད་མ་རེད། རྒྱ་མིའི་བཙོན་ཁང་སྔ་མོ་ནི་པའི་ག་སོ་རེད་པས་བླ་མ་ཆེན་པོ་ཅིག་བཞུགས་པ་རེད། བ་སོ་ལགས་རྒྱ་མིའི་བཙོན་ཁང་ནང་ལོགས་ལ་ཡ་ལོ་18་ཙམ་བཞུགས་པ་རེད། དེ་ད་རྒྱ་གར་ཚུར་ཕེབས་ཚར་དུས་སྐྱག་རྫུན་བཤད་དགོས་ཡ་ཡོད་མ་རེད། ད་བྱ་བ་ཐམས་ཅད་བྱས་ཚར་ད། ཨེ་ནི་ཁོ་རང་གཤིས་ཀ་དེ་ཤ་ཉམ་ཆུང་རེད། ས་དེ་འདྲ་ཡིན་དུས་སྐྱག་རྫུན་མི་བཤད་མཁན། དེ་འདྲ་ཅིག་གིས་ད་ང་ནང་ཚ་རུ་བྱས་བྱས་ང་དེ་གསུངས་པ་རེད། ས་ད་དེ་ཁྱད་མཚར་འདུག་བ་ད། དེ་འདྲ་ཡིན་དུས་ས་ནས་ག་ཚོད་རེད། ད་གིན་ཞུས་པ་ནང་བཞིན་བྱས་ནས་ཅིག་ལྷག་པའི་ལྷ་དེ་ཚོའི་གྲས་ཀྱི་ཞལ་གཟིགས་དང་སྟོན་པ་བཅོམ་ལྡན་འདས་ཀྱི་ཞལ་གཟིགས་ཡ་དུས་ད་ལྟ་ཡིན་ནའི་ཡོང་ཡ་ཡོད་བསྡད་པ་དེ་འདྲའི་ཅིག་གི་ཁོ་དངོས་ཡོད་གནས་ཚུལ་ཆགས་ཡོང་གི་ཡོད་རེད། ད་དེ་དང་འབྲེལ་ནས་ད་དེ་དང་འབྲེལ་ནས་ངས་ནམ་རྒྱུན་འདི་ཞིག་བཤད་བསྡད་ཀྱི་ཡོད་པ། དཔལ་ས་སྐྱ་པའི་ལམ་འབྲས་གསུངས་པའི་ཁ་ཐུག་ལ་ཡ་ཨེ་ནི། ལུང་ཚད་མ། བསྟན་བཅོས་ཚད་མ། བླ་མ་ཚད་མ། ཉམས་མྱོང་ཚད་མ་ཟེར། བསྟན་པ་འདི་ལ་བྱུང་བའི་རིམ་པའི་དབང་དུ་བྱས་ན་ཐོག་མར་ལུང་ཚད་མ། བཅོམ་ལྡན་འདས་ཀྱིས་ད་ལུང་གསུངས་པ་རེད་པ། ད་ལུང་ཚད་མ། ད་ལུང་དེ་དགོངས་འགྲེལ། བསྟན་བཅོས། ཀླུ་སྒྲུབ་ལ་སོགས་པ་དེའི་རིགས་མཛད་བཞག་པའི་བསྟན་བཅོས་དེ་རིམ་པ་གཉིས་པ་དེ་བྱུང་བ་རེད་པ། བསྟན་བཅོས་ཚད་མ། དེ་ལྟར་ལུང་དང་བསྟན་བཅོས་གཉིས་ཀྱི་ཨ་ནི་དོན་ཉམས་སུ་བཞེས་ནས་རེད་པ། དོན་ཉམས་སུ་བཞེས་ནས་རྟོགས་པ་མངོན་དུ་གྱུར་བསྡད་མཁན་ཨ་ནི་མཁས་གྲུབ་ཀྱི་ཡོན་ཏན་གཉིས་དང་ལྡན་བསྡད་པ། དེ་འདྲས་ཀྱི་བླ་མ་ཚད་མ་ཡོང་གི་རེད་པ། ད་བླ་མ་ཚད་མ་དེ་ལ་བརྟེན་ནས་གདུལ་བྱའི་རྒྱུད་ལ་ཡང་ཉམས་རྟོགས་ཚད་མ་སྐྱེ་ཡ་ཅིག་གི་ཉམས་མྱོང་ཚད་མ་ཡོང་འདུག་བ། གོ་རིམ་འདུག་སེ་བྱས། ད་ཡིན་ནའི་སེམས་ནང་ལོགས་ལ་ཡང་ངེས་པ་རྙེད་ཡག་གི་གོ་རིམ་བརྩིས་པ་ཡིན་ན་དེ་ལས་ལྡོག་ནས། ཐོག་མར་རང་གི་རྒྱུད་ལ་ཉམས་མྱོང་ཅིག་སྐྱེས་ནས། ཅིག་སོ་སོ་སོ་ད་མྱོང་བའི་སྟེང་ནས། ད་སྔས་མ་ང་ཚེ་སྟོད་ཡིན་ན་བསམ་བློ་འདི་འདྲ་ཞིག་བཏང་བསྡད་ཀྱི་ཡོད། ད་ཚེ་སྨད་ལ་ཡ། ད་ངའི་བསམ་བློ་འདི་འདྲ་ཞིག་འགྱུར་བ་ཕྱིན་ཤག་འགྱུར་བ་འདི་འདྲ་ཞིག་ཕྱིན་པའི་རྐྱེན་བྱས་ནས་སེམས་སྐྱིད་པ། ལུས་བདེ་བ། ཨ་ནི། གང་ལྟར་ཅིག་མི་ཚེ་དོན་ལྡན་པ་ཞིག་ཡོང་བསྡད་ཡ་ཅིག་གི། འདི་འདྲའི་ཅིག་ཡོང་བསྡད་ཡ། ད་དེ་ལས་ཉམས་ལྷག་ཟིན་པ་ཡིན་ན་ནི། ཅིག་མི་ཕལ་པ་ལ་མེད་བསྡད་པའི་ཅིག་ཡོན་ཏན་ཁྱད་པར་ཅན་འདི་འདྲའི་ད། ཅིག་ག་སོགས་མངོན་དུ་གྱུར་བསྡད་ཡ་ཅིག་ཡོང་པའི་ཁ་ཐུག་ལ་ཡ། ཨ་ནི། ཉམས་མྱོང་ཚད་མ་བྱུང་བ་རེད་པ་ད། ཉམས་མྱོང་ཚད་མ་རང་གི་མྱོང་བས་གྲུབ་པ་རེད་པ། མྱོང་བས་གྲུབ་ཡིན་དུས་ཙང་ནས་ཉམས་མྱོང་ཚད་མ་དེ་རྒྱུ་མཚན་དུ་བྱས་ཏེ་ཉམས་མྱོང་དེ་ལྟ་བུ་གང་ལ་བརྟེན་ནས་བྱུང་བ་རེད་ལབ་ན། གདམས་ངག་སྟོན་མཁན་གྱི་བླ་མ་དེ་ལ་བརྟེན་ནས་བྱུང་བ་ཡིན་དུས་ཙང་ནས་བླ་མ་དེ་ཆ་འཇོག་འཕེར་དང་། ཅིག་བསྟེན་ཆོག་པ་ཅིག་གི་སྐྱེས་བུ་དམ་པ་ཚད་མ་ཡིན་བསྡད་པ་ཅིག་གི་ངེས་པ་རྙེད་ཐུབ་ཡ་འདུག་ག། དེ་འདྲའི་བླ་མ་དེ་གང་བརྟེན་ནས་བྱུང་བ་རེད་ལབ་ན། ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་དག་གིས་མཛད་བཞག་པའི་གཞུང་ཐོས་བསམ་གནང་། ཉམས་ལེན་གནང་། དེ་འདྲ་ལ་བརྟེན་ནས་ད་མཁས་གྲུབ་ཀྱི་ཡོན་ཏན་གཉིས་ལྡན་ཅིག་ཆགས་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་བསྟན་བཅོས་ལ་ངེས་པ་རྙེད་ཡ། ད་བསྟན་བཅོས་མཛད་པ་པོ་ཀླུ་སྒྲུབ་རེད་ཟེར་སོགས་པ་དེ་དག་ལ་ངེས་པ་རྙེད་ཡ། དེ་ཡོང་དུས་ད་གིན་བཤད་མ་ཐག་པ་ནང་བཞིན་གྱི་ཀླུ་སྒྲུབ་ཁོ་རང་གིས་ད་རྩ་ཆེན་པོ་ཞེ་པོ་བརྩི་ས། ད་བཅོམ་ལྡན་འདས་དེ་ད་བསླུ་བ་མེད་པ་ཅིག་རེད་ཤག་བསམ་ནས། མི་འདྲ་བ་ཅིག་རེད་ཤག་བསམ་ནས་ངེས་པ་རྙེད་ཡ་ཅིག་ཡོད་ཡ་འདུག་ག། ས་ད་དེ་འདྲའི་སེམས་བསམ་བཏང་པ་ཡིན་ན་ཨེ་ནི་ཐེག་ཆེན་བཀའ་སྒྲུབ་བསམ་བློ་ཅིག་འཁོར་གྱི་འདུག་ག། བྱམས་ཆོས། མཁས་གོང་བདག་སོགས་ཡང་གི་རེ་ཆོག་ཁྱོད་ཀྱིས་བདག་ཁེངས་ཁྱོད་ཀྱི་རུང་གོ། གང་ཞིག་མི་དགའ་དམ་དུ་ངེས་འབྱུང་། ཅུང་ཟད་ཡང་ཡང་ཡིད་དུ་ཡོང་གོ། དབུས་སོང་དུ་བུང་དུ་ཆ་ཞིག། ཁྱེད་རང་ཚོ་ཀོ་རི་ཡའི། སྔས་མ་ང་ཚོ་ཅིག་ད་ཀོ་རི་ཡའི་ཕལ་ཆེར་དགེ་སློང་མ་ཅིག། ཁྱེད་རང་ཕལ་ཆེར་སྐད་སྒྱུར་མ་རེད་པས། བྱས་ནས་ཀོ་རི་ཡ་ད་ཆོས་པ་དེ་འདྲའི་ཡང་ཅིག་ཉམས་སྣང་ཁྱད་མཚར་དེ་འདྲ་ཡོང་བསྡད་ཡ་ཅིག་ང་དེ་ཐུག་སོང་། ཅིག་ཞལ་གཟིགས་རུ་དེ་འདྲའི། ཨོ་ཞེ་དང་། ཨོ་ཞལ་གཟིགས་དེ་འདྲའི་བྱུང་བསྡད་པ་ཅིག་ང་བཤད་ཡག་འདུག། ཚོ་དེ་འདྲ་ཡོང་ཡག་འདུག་ག། དཔེར་ན་རྒྱ་ནག་ནང་ལ་ཆ་བཞག་ན། ད་རིག་གནས་གསར་བརྗེ་ཁ་ཐུག་ལ་རེད། རིག་གནས་གསར་བརྗེ་ཁ་ཐུག་ཏུ་ཡིན་པ་ཡོད་ཕལ་ཆེར། ཨ་ནི། ད་རི་བོ་རྩེ་ལྔའི་ནམ་མཁའི་མཐོངས་ལ་ཡ། སྤྲིན་པ། འདུག་སེ། སྤྲིན་པ་འཁོར་ཡག་ཉིད་ཅིག་གིས། རྗེ་བཙུན་འཇམ་དཔལ་དབྱངས་ཀྱི་ཞལ་རས་གསལ་པོ་ཞེ་པོ་ཅིག། དེའི་པར་ང་ལ་ཡོད། ད། ཕྱི་འདིར་བྱུང་བཞག། དེ་ནས་ཡང་རྒྱ་ནག་གང་ལྟར། ཐུབ་དབང་སྐུ་གཅིག་གི་སྒང་ལ་ཡ་འཇའ་སྒོར་སྒོར་ཞིག་འདུག་ཟུག་བསྡད་པ་ཞིག་གསལ་པོ་ཞེ་པོ་ཞིག་འདུག། དེའི་པར་ང་ཡོད། ཨ་དེ་འདྲ་འདྲ་ཁྱད་མཚར་པོ་འདྲ་ཡོང་འདུག་ག། ཨེ་ནི་ད་ཐའི་ལེན་གང་ལྟར་དགེ་སློང་གཅིག་ད་གིན་ངས་ཟེར་བསྡད་དགེ་སློང་དེ་རེད། ད་ཡོད་བསྡད་པའི་ད་དགེ་སློང་ཁོང་། ཁོང་རྒྱ་ནག་ལ་ཡ། ཁོང་སྤྱན་རས་གཟིགས་ལ་ཡ་ཅིག་ཁོ་རང་མོས་པ་ཡོད་པ་འདྲ། དེ་ཁོང་ཉེ་ཆར་ཡིན་ནི། ཉེ་ཆར་རོ་རེད། སྐབས་ཅིག་ལ་རྒྱ་ནག་ལ་བའི་གནས་སྐོར་ཕེབས་བྱས། ཨ་ནི་སྤྱན་རས་གཟིགས་སྐུ་གཅིག་ལ་ཡང་ཁོ་རང་འདུག་མོས་པ་ཆེན་པོ་ཡོད་པ་ཅིག་འདུག་སྨོན་ལམ་རྒྱབ་ཞུ་བ་ཅིག་ཁོ་རང་སྨོན་ལམ་རྒྱབ་འདུག་སྨོན་སྒུར་སྒུར་ཅིག་བཞུགས་ཤག་དེ་ཁོང་གི་དབུའི་སྒང་ལ་ཡ་ཡིན་ན་མ། ང་ཚོ་ནག་ཁུང་ནང་ལ་མཚན་མོ་ནག་ཁུང་ནང་ལོགས་ལ་བི་ཇི་ལི་སྤར་ན་འོད་ཡོད་རེད་པ། ད་མཐོང་གི་རེད་པ། དེ་ནང་བཞིན་ཅིག་འོད་ཅིག་ཡིན་མ་ད། སྤྱན་རས་གཟིགས་ཀྱི་སྐུ་དེ་ནས་མར་འོད་འཕྲོ་བསྡད་མཁན་ཅིག་པར་རྒྱབ་ཤག་ང་པར་མཐོང་བྱུང་། འོད་དེ་ད་ཁོ་རང་མི་དད་པ་ཆེ་འདུག་ཞུ་ཞུ་བས་དེ་མི་དབུའི་སྒང་ལ་འོད་དེ་ཁ་ཐུག་རྒྱབ་ཤག་བྱས་ཙང་རྒྱ་ནག་གི་ལྷ་ཚོ་བྱིན་རླབས་ཆེ། ང་ཚོ་བོད་པའི་ལྷ་ལ་བྱིན་རླབས་ཆགས་མི་འདུག་ག་ཁྱེད་ཚོ་ཀོ་རི་ཡའི་ལྷ་ལ་ད་བྱིན་རླབས་ག་ཚོད་ཡོད་ན་མི་ཤེས། 예, 그래서 지금 말씀하시는 게 옛날에 한국 비구니 스님께 비구니 བོད་པའི་ལྷ་ཚོ་བ་ད་བོད་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོའི་གྲས་ཏོག་ཙམ་བྱིན་རླབས་ཉུང་བ། རྒྱ་ནག་གི་སངས་རྒྱས་བྱིན་རླབས་ཏོག་ཙམ་མང་ང་། ཁྱེད་ཚོ་ཀོ་རི་ཡའི་བུ་གསར་ག་འདྲའི་བྱིན་རླབས་ག་རེ་ཡོད་ང་ཤེས་མ་བྱུང་ཟེར་ཡང་ད། འདྲི་སོང་། བོད་ཀྱི་སངས་རྒྱས་བྱང་ཆུབ་སེམས་དཔའ་ཚོ་བྱིན་རླབས་ཆུང་བ་བྱས། རྒྱ་མི་ཚོ་བྱིན་རླབས་ཉུང་བ་བྱས། ཁྱེད་ཚོ་ཀོ་རི་ཡ་ག་འདྲ་ཡིན་མིན་ད་ཤེས་མ་བྱུང་ཟེར། ང་ཡ་མཚན་པོ་ཅིག་ག་རེ་བྱུང་རེད་ལབ་ན། བོད་ཀྱི་ད་སྤེན་གྱི་ད་ག་ས་དེ། ཅིག་བསམ་ནས། ག་ས། ཧྥ་ཏི་མ། ཧྥ་ཏི་མ་ཟེར་ཡག་གི་ཡེ་ཤུའི་གནས་ཅིག་ཡོད་རེད། དེ་ང་ཕྱིན་པ་ཡིན། ད་གནས་སྐོར་སོགས་ཅིག་རེད། ང་དེ་ཡེ་ཤུའི་ས་གནས་གཞན་དག་ལ་ང་འགྲོ་གི་ཡོད་མི། ད་གིན་ཞུས་པ་ནང་བཞིན་རེད། དངོས་གནས་ཅིག་རེ་སི་པེག་ཊི་བྱས། རེད་བ། དད་གུས་བྱས། ཨ་མི་ཞེ་དྲག་ཡག་པོ་རེད་བསམ་ནས་འདུག་སེ་ང་འགྲོ་བསྡད་ཡོད་རེད། འདི་ཧྥ་ཏི་མ་ཟེར་ས་དེ་ཡང་ཅིག་ཕྱིན་པའི་ཁ་ཐུག་ལ་ཡ། དེ་འདི་ཞིག་འདུག་ད་མེ་རི་ཟེར་ཡག་གི་ཡེ་ཤུའི་ཨ་མ་ལགས་དེ། ཡེ་ཤུའི་མ། ཨོ་མེ་རི། དེ་ག་ཚོད་ཞུ་འདྲ། འདིའི་མདུན་དེ། ང་ཚོ་ཡེ་ཤུའི་ཆོས་གྲོགས་མཉམ་དུ་ལ་ཡ་ཁྱུག་ཙམ་དེ་བསྡད། གནམ་གྲང་མོ་ཞེ་པོ་ཅིག་འདུག་ཨ་ནི་འཁྱག་སིབ་སིབ་བྱས་བྱས། དེ་ནས་མར་ད་ཡར་ལངས་བྱས་མར་ཡོང་པའི་ཁ་ཐུག་ལ་ཡ་ཡར་འདུག་སེ་ཡར་ཕྱི་བལྟས་ཤིག་ལབ་པས་ནི། མི་ད་མེ་རི་གི་ད་སྐུ་དེ་གི་ཞལ་མོ་ཞིག་གི། ད་དེ་ཞེ་སྲིད་བྱུང་། བྱས་ཙང་ང་ཕལ་ཆེར་ཡེ་ཤུ་ཆགས་མེད་འགྲོ། 뭐라고 그러시냐면 이제 그 ད་དེ་ནས་གསང་སྔགས་དང་གསང་སྔགས་ཀྱི་ཆོས་འདི་སངས་རྒྱས་ཀྱི་བཀའ་མ་རེད་ཟེར་ནས་གསུང་མཁན་ཚོས་ཨེ་ནི་ཀླུ་སྒྲུབ་ཀྱིས་མཛད་བཞག་པའི་སྔགས་ཀྱི་བསྟན་བཅོས། ཨཱརྱ་དེ་བས་མཛད་བཞག་པའི་སྔགས་ཀྱི་བསྟན་བཅོས། ཟླ་བ་གྲགས་པས་མཛད་བཞག་པའི་སྔགས་ཀྱི་བསྟན་བཅོས་ལ་སོགས་པ། འོ་ད་དེ་ཡི་དེ་མཚན་མཐུན་པ་རེད་མ་གཏོགས། རྩ་བ་ཤེས་རབ་ལ་སོགས་པ་མཛད་མཁན་གྱི་ཨེ་ནི་ནང་པའི་མཁས་པ་ཆེན་པོ་དེ་དེ་ཡི་དེ་མ་རེད་ཟེར་ནས་བཤད་ཀྱི་འདུག་ག། ད་འདི་མིན་པ་གཅིག་གིས་འོ་རེད། ད་གལ་ཏེ་སྔགས་ཀྱི་བསྟན་བཅོས་མཛད་མཁན་དེ་ཚང་མ་ལོ་ཨེ་ནི་ནང་པའི་སློབ་དཔོན་ཡོངས་གྲགས་ཀྱི་སྐད་གྲགས་ཆེན་པོ་དེ་ཚོ་མ་རེད་ཟེར་ནས་བཤད་དགོས་བྱུང་ན། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་ནས་ལམ་སྒྲོན་མཛད་འདུག་ག། བོད་ལ་ཕེབས་ནས་ལམ་སྒྲོན་མཛད་པའི་ནང་ལ་ཡང་ལམ་སྒྲོན་གྱི་ནང་ལ་ཨེ་ནི་གསང་སྔགས་ཀྱི་ཆོས་སྐོར་དེ་གསུངས་འདུག་ག། ད་གསང་སྔགས་བླ་མེད་ཀྱི་ཆོས་སྐོར་གྱི་ཅིག་ལག་ལེན་བཀལ་ཡ་དེ་འདྲའི་ལས་དང་པོ་པའི་གནས་སྐབས་ལ་སྒྲ་ཇི་བཞིན་པ་བྱས་ན་འགྲིག་གི་མ་རེད་ཟེར་ནས་གསུངས་བཞག་མ་གཏོགས། ཨེ་ནི་གསང་སྔགས་བླ་མེད་ཀྱི་ཆོས་དེ་བོད་ལ་དེ་དུས་དར་བསྡད་ཡོད་རེད། དེ་ཡིན་ན་ནོར་འཁྲུལ་རེད་ཟེར་ནས་ཇོ་བོ་རྗེས་གསུངས་མི་འདུག་ག། བྱས་ཙང་ཀ་ཨེ་ནི་འུ་ཐུག་ན་ཨེ་ནི་ལམ་སྒྲོན་མཛད་མཁན་གྱི་ཇོ་བོ་རྗེ་འདི་དང་ཨེ་ནི་བཀའ་གདམས་བསྟན་པའི་མེས་པོ་འབྲོམ་སྟོན་གྱི་བླ་མ་བརྩི་ཡག་གི་ཨེ་ནི་ཇོ་བོ་རྗེ་ཁག་ཁག་རེད་ཟེར་ད་ལབ་དགོས་བྱུང་ན། ད་དེ་སུས་ཡིད་ཆེས་མ་རེད་པ་ད། འབྲོམ་སྟོན་པའི་བླ་མ་བརྩི་ཡག་གི་ཇོ་བོ་རྗེ་ད་ག་རང་གིས་ཨེ་ནི་མངའ་རིས་འདི་ཡར་ཕེབས་ནས་ལམ་སྒྲོན་མཛད་པ་འདི་ད་རྩོད་མེད་ཡོངས་གྲགས་རེད་པ། ཁོང་གི་དཔེ་ཆའི་ནང་ལོགས་ལ་ཡ་ཁོང་གི་ལམ་སྒྲོན་ནང་ལོགས་ལ་ཡ་ཨེ་ནི་སྔགས་བླ་མེད་འདི་ག་སོགས་རེད་མིན་ཆོས་ཡང་དག་པ་ཡིན་པ་ཅིག་ད་གསུངས་འདུག་བ། བྱས་ཙང་མ་བསྡད་འདུག་ག། བྱས་ད་གལ་ཆེ་ཅིག་ད་གལ་ཆེ་ཅིག་སྔས་མ་ལོ་འགའ་རོ་ཅིག་གི་གོང་ལ་རེད། ཕལ་ཆེར་ལོ་20་གོང་ལ་མིན་འགྲོ། ཨུ་པ་དེ་བ་ཟེར་ནས་ལེགས་སྦྱར་མཁས་པ་ཞེ་པོ་ཅིག་ཡོད། ཁོ་རང་བྲམ་ཟེའི་རིགས་མིན་འགྲོ་དེ་གཞུག་གུ་ནང་པ་བྱས་པ་རེད། ད་གང་ལྟར་ནང་པ་ལ་ཤེས་ནས་དད་པ་ཐོབ་ནས་ནང་པ་བྱེད་མཁན་གྲས་དེ་རེད། བྱས་ནས་ཁོང་གིས་ཨེ་ནི་བལ་ཡུལ་ལ་ཡ་ལེགས་སྦྱར་གྱི་སྐད་ནང་ལ་ཡོད་བསྡད་པའི་ཨེ་ནི་དཔེ་ཆ་ཤོག་ཅི་མ་ཅིག་དཔེ་ཆ་ཤོག་སྐྱ་ཅིག་ཁོང་གིས་རྙེད་སོང་། དཔེ་ཆ་ཤོག་སྐྱ་འདི་མཛད་སྟངས་འདི་སྔགས་བླ་མེད་ཀྱི་ཉོན་མོངས་ལམ་དུ་བྱེད་ཡག་སྐོར་གསུངས་བཞག། དེའི་ཚིགས་བཅད་དེ་མ་བྲིས་སྟངས་དང་ཨེ་ནི་ལེགས་སྦྱར་གྱི་ཅིག་ད་ག་སོགས་རེད། བྱིངས་དང་ཅིག་ཟེར་འདྲ་ཅིག་འགྲོ་སྟངས་མང་པོ་ཅིག་ཡོད་ད། འོ་དེ་གི་དེ་བྲིས་སྟངས་འདི་ཨེ་ནི་དབུ་མ་བཞི་བརྒྱ་པ་དང་གཅིག་པ་རེད་ཤག། དེ་འདྲ་ཡིན་དུས་ཁོང་གིས་ད་ལེགས་སྦྱར་གྱི་ཡི་གེ་བྲིས་སྟངས་འདིའི་ཐོག་ནས་བལྟས་པ་ཡིན་ན་བཞི་བརྒྱ་པ་མཛད་མཁན་གྱི་སློབ་དཔོན་ཨཱརྱ་དེ་བ་རང་གི་གསུང་ཡིན་པ་ཅིག་100%ཐག་ཆོད་ཀྱི་འདུག་ཟེར། བྱས་ནས་ཨེ་ནི་ཁོང་གིས་འོ་ད་འདི་མཐོང་པ་དེ་ནས་ཨེ་ནི་ཨཱརྱ་དེ་བས་སྔགས་ཀྱི་བསྟན་བཅོས་མཛད་ཤག་ཟེར་ནས་འོ་འདི་ཟེར་གྱི་འདུག། ཨེ་ནི་ད་ནི་ཉེ་ཆར་ཀླུ་སྒྲུབ་དང་ཅིག་དེ་ཚོ་གསུང་ཅིག་རྣམ་ཐར་ཅིག་ཞིབ་འཇུག་བྱས་པ་ཅིག་ཁ་སང་བྱ་དོར་མི་ཞིག་མི་དགེ་བ་ནི་ཟེར་བ་གོ་བསྡུར་བྱ་རྒྱུ་དག་ཟེར་ནས་ཅིག་སྐད་ཆ་བྱུང་ཡིན་ནི་མ་བཏང་པ་རེད་ཁ་སང་། བྱས་ནས་འོ་མི་དགེ་ཡང་རྒྱ་གར་མཁས་པ་དེ་འདྲ་ལེགས་སྦྱར་མཁས་པ་དེ་འདྲ་ཐུག་བྱས་གོ་བསྡུར་བྱུང་ཤག། ཨོ་ཨེ་ནི་རྒྱ་གར་མཁས་པ་གཅིག་གིས་ལེགས་སྦྱར་མཁས་པ་གཅིག་གིས་ཨེ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་དེ་རྩ་བ་ཤེས་རབ་ཀྱི་ཚིགས་བཅད་འགྲོ་སྟངས་དེ་དང་རིགས་ལྔ་གསང་བ་འདུས་པའི་རིགས་ལྔའི་ཚིག་འགྲོ་སྟངས་དེ་གཅིག་པ་རེད་ཤག། བྱས་ཙང་ཀ་ཀླུ་སྒྲུབ་གཅིག་མ་གཏོགས་འགྲོ་ས་མི་འདུག། དེ་ནས་ཟླ་བ་གྲགས་པའི་ཚིག་གསལ་དང་སྒྲོན་གསལ་གཉིས་པོ་དེ། ཟླ་བ་གྲགས་པའི་ཨ་ད་ཚིག་གསལ་ནང་ལོགས་ལ་ཡ་ཡང་ཁོ་ར་གཅིག་བྱིངས་ཀྱི་འགྲོ་སྟངས་རུ་གཅིག་དམིགས་བསལ་ཅིག་ཡོད་རེད། དེ་ཟླ་བ་གྲགས་པའི་གསུང་ནང་ལ་མ་གཏོགས་གསུང་གཞན་དག་ལ་བླ་མ་གཞན་དག་གསུང་ནང་ལེགས་སྦྱར་གཞན་དག་ནང་མི་འདུག། དེ་ཟླ་བ་གྲགས་པ་རང་གི་ཐུན་མོང་མ་ཡིན་པའི་ཡང་གཅིག་ག་སོགས་རེད། གཅིག་རྩོམ་གཤིས་ཟེར་བ་རེད་གཅིག་བྲིས་སྟངས་གཅིག་ཡོད་པ་འདྲ། འོ་འདི་ཨེ་ནི་རིགས་ལྔ་གསལ་ག་ས་ཞུ་གི་དེ་སྒྲོན་གསལ་ནང་ལོགས་ལ་ཡ་ད་ག་རང་གཅིག་པ་འདུག། དེ་འདྲ་ཡིན་དུས་སྒྲོན་གསལ་མཛད་མཁན་དེ་དང་ཚིག་གསལ་མཛད་མཁན་གཉིས་པོ་དེ་ཟླ་བ་གྲགས་པ་མི་གཅིག་རང་རེད་ཤག་ཟེར་ནས་ཐག་བཅད་ནས་དེ་འདྲ་སྐད་བྱུང་ཤག། ཙང་དེ་འདྲ་ཡིན་དུས་ཙང་ནས་གང་ལྟར་གསང་སྔགས་བླ་མེད་ཀྱི་ཆོས་སྐོར་ད་དཔལ་གསང་བ་འདུས་པ་གཙོ་བོར་གྱུར་པའི་གསང་སྔགས་བླ་མེད་ཀྱི་ཆོས་སྐོར་དེ་ཨ་ནི་ཐེག་ཆེན་གྱི་ཆོས་ཡིན་པ་སངས་རྒྱས་ཀྱི་བཀའ་ཡིན་པ་དེ་ཨ་ནི་ཀླུ་སྒྲུབ་ཀྱི་ཞལ་གྱིས་བཞེས་པ་དང་ཟླ་བ་གྲགས་པའི་ཞལ་གྱིས་བཞེས་པ་དེ་གསལ་པོ་ཞིག་ཆགས་བསྡད་ཤག། ད་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ ཀླུ་སྒྲུབ་ཡབ་སྲས་ལ་སོགས་པ། འོ་ད་དེའི་དེ་གི། དཔེར་ན་ད་ཀླུ་སྒྲུབ་ཀྱིས། ཨ་ནི་གང་གིས་ཐུགས་བརྩེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ་ཞེས་ནས་གསུང་ཡག་དེ་དང་། ཨ་ནི་རྩ་བ་ཤེས་རབ་ཀྱི་དབུ་དེ་ལ་ཡང་། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་པ་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉེར་ཞི་ཞི་བསྟན་པ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ་ཟེར་ནས། དེ་འདྲའི་ད་བསྟོད་ཕྱག་མཛད་སའི་ཡུལ་དེ། ད་བསམ་གྱིས་མི་ཁྱབ་པ་ཅིག་ཡིན་པ་ཅིག་ཨ་ནི་ཚོད་དཔག་བྱེད་ཐུབ་ཡག་ཞིག་འདུག་ག་ཨའོ་ད་དེ་ད་ཁྱད་མཚར་ཅིག་ཡོད་ས་རེད། མི་འདྲ་ཅིག་ཡོད་ས་རེད་བསམ་པ་དྲན་ཡག་ཞིག་འདུག་ག་དེ་འདྲ་ཡིན་དུས་ཙང་ནས། ཨ་ནི། དེ་འདྲ་ཡིན་དུས། ལོ་2500གོང་ལ་བྱུང་བཞག་པའི་སངས་རྒྱས་བཅོམ་ལྡན་འདས་འདི། མི་ཕལ་པ་ཅིག་ད་མིན་པ་ཅིག་མི་རང་ག་བ་མིན་བསྡད་པ་ཅིག་ད་ཚོད་དཔག་བྱེད་ཐུབ་ཡག་རེད། དེ་ཙམ་དུ་མ་ཟད་པའི་ཨ་ནི། ཉན་ཐོས་སྡེ་པའི་གཞུང་ནས་བཅོམ་ལྡན་འདས་ཨ་ནི། རྒྱ་གར་ལ་འཁྲུངས་དུས་ཙ་ནས། ཨ་ནི། ད་ཚེ་འདི་ལ་ཡང་ད་གསར་དུ་སངས་རྒྱས་མཁན་གྱི་བྱང་ཆུབ་སེམས་དཔའ་སེམས་ཅན་ཅིག་བྱས། ད་དེ་ཨ་ནི་རྡོ་རྗེ་གདན་གྱི་གནས་ལ་ཡང་ཨ་ནི། སྔོན་ལ་ཐོག་མར་ད་ག་སོགས་རེ་ཕ་གི་ལོ་དྲུག་དཀའ་སྤྱད་དེ་ཚོ་མཛད། མཐར་ལ་ཨ་ནི་རྡོ་རྗེ་གདན་གྱི་གནས་ལ་ཡང་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་མཛད་ཡ་དེ། འོ་རེད། ད་སངས་རྒྱས་པའི་མཛད་པ་མཛད་ནི་དེ་ནས་ད་ཞིག་ལོ་ག་ཚོད་40་ཞེ་གྲངས་ཅིག་ཨ་ནི། ད་སངས་རྒྱས་གནང་བྱས། ད་སེམས་ཅན་ལས་ཡོངས་སུ་འདས་ནས་སངས་རྒྱས་ཆགས་ནས་ད་ལོ་40་ཞེ་གྲངས་ཤིག་བཞུགས། དེ་ནས་ཨ་ནི་སངས་རྒྱས་ཚར་རེད། དེ་ནས་ག་ས་དེ་རྩྭ་མཆོག་གྲོང་ལ་ཡ་ཨ་ནི་མྱ་ངན་ལས་འདས་པའི་རྗེས་ལ་ཨ་ནི་བདུད་བཞི་ཀ་བཅོམ་ནས། འཆི་བདག་གི་བདུད་བཅོམ། ཕུང་པོའི་བདུད་བཅོམ་ནས། ད་བ་དེ་ནས་ཕུང་པོ་ལྷག་མ་མེད་པར་ཨ་ནི་མྱ་ངན་ལས་འདས་པ་རེད། དེ་ནས་ཨ་ནི་མར་མེ་ཤི་བ་ནང་བཞིན་རིག་པ་རྒྱུན་ཆད་པ་རེད་ཟེར་ནས་ད་བཤད་བསྡད་ཡོད་རེད་བ། ད་འདི་ཨ་ནི་ག་ཚོད་རེད། བོད་ཀྱི་རྒྱུ་མཚན་མི་ལྡན་པ་ཞིག་བཤད་ཀྱི་ཡོད་རེད། འདིའི་བཤད་པ་བཤད་སྟངས་འདི་ད་གཏི་ཐུག་ཆགས་པ་རེད། བསམ་བློ་ཞིག་བཏང་པ་ཡིན་ན། བསྐལ་ཆེན་གྲངས་མེད་གསུམ་གྱི་བར་ལ་ཡ་ཚོགས་བསགས་ནས། རྒྱུ་རླབས་ཆེན་པོ་དེ་འདྲ་ཅིག་གི་འབྲས་བུ་དེ་ལོ་40་ཞེ་གྲངས་ཅིག་གི་ཨ་ནི་མངོན་པར་རྫོགས་པར་སངས་རྒྱས་ནས་ལོ་40་ཞེ་གྲངས་ཅིག་གི་ད་སེམས་ཅན་གྱི་དོན་མཛད་ཡ་མ་གཏོགས་བྱུང་མེད་ན། རྒྱུ་འབྲས་གང་འཛོལ་རེད་འདུག་ག་རྒྱུ་ད་ག་འདྲ་པོ་ཅིག་བསླབས་ནས་བྱང་ཆུབ་ཀྱི་སེམས་ཀྱིས་ཀུན་ནས་བསླངས་ཏེ། ཨ་ནི་ཕྱིན་དྲུག་ལ་ཡ་བསླབ་ཡ་ད་ག་འདྲ་པོ་ཅིག་གི་ད་སྐུ་ལས་བསྐྱོན་ནས་མཐའ་མ་ལོ་40་ཞེ་གྲངས་ཅིག་མ་གཏོགས་ཨ་ནི་དེའི་འབྲས་བུ་མེད་པ་ཞིག་ན་ཐབས་སྐྱོ་པོ་རེད་བ། རྒྱུ་འབྲས་འཆོལ་ཡོང་གི་འདུག་ག་དཔེར་ན་ང་རང་ཚོ་འཇིག་རྟེན་གྱི་བྱ་བ་ཞིག་ཡིན་ནའི་དཀའ་ལས་ཤེད་པོ་བརྒྱབ་ནས་བསྒྲུབས་བཞག་པའི་འབྲས་བུ་དེ་དེ་ལ་དཔག་པ་ཅིག་གི་དཀའ་ལས་བརྒྱབ་ནས་རྒྱབ་རིན་ཆོག་པ་ཅིག་གི་འབྲས་བུ་ཞིག་དགོས་ཀྱི་རེད་མ་གཏོགས། དེ་མེད་ན་ཨ་ནི་ག་ཚོད་དཀའ་ལས་ཆེ་ལ་དོན་གོ་ཆུང་ཆགས་ཡོང་གི་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་དེ་ཡས་མ་བསྡད་ཅིག་ཆགས། གཉིས་ནས་ཨ་ནི་ག་ཞུ་རུ་བུ་གེ་འོ་འདི་བཞག་གཉིས་ནས་ད་ཐེག་པ་ཆེ་ཆུང་སྔགས་དང་བཅས་པ་འདིའི་འདི་སྟོན་མཁན་གྱི་སྟོན་པ་དེ་སྐུ་ཚེ་གཅིག་ལ་ཡ་ད་ག་སོགས་རེད། སྐུ་ཚེ་གཅིག་རིང་ད་ག་རང་ལ་སྐུ་ཚེ་གཅིག་ད་ལོ་80་80་ཙམ་བཞུགས་བཞག་པའི་དུས་ཡུན་ད་ག་རང་གི་ནང་ལོགས་ལ་ཡ་ལམ་ཡོངས་སུ་རྫོགས་པ་འདིའི་འདི་ཨ་ནི་ཐུགས་ལ་ཡ་ཤར་ནས་གཅིག་གསུངས་པ་རེད་ཟེར་བ་བྱུང་ནས་དཔེ་ཁག་པོ་རེད། ལྷག་པར་དུ་ཡ་ཨ་ནི་ཕུང་པོ་ལྷག་མ་མྱ་ངན་ལས་འདས་ནས་པས་ད་དེའི་རིག་པ་རྒྱུན་ཆད་པ་ཡིན་ན། ཨ་ནི་དུས་ཕྱིས་སུ་པས་དུས་ད་ལྟ་ཡིན་ནའི་ད་བཅོམ་ལྡན་འདས་ཀྱི་ཅིག་བྱིན་རླབས་ཡོང་ཡ་ད་བཅོམ་ལྡན་འདས་ཀྱི་ཞལ་མཇལ་ཡ་ད་དུས་འཕྲད་དེ་ཨ་ནི་ཡོང་ཐུབ་ཡ་མེད་མཁན་ཅིག་ཨ་ནི་རྒྱུད་སྡེའི་དཀྱིལ་འཁོར་དེ་ཚོ་འཕྲད་དེ་ཡོང་ཐུབ་ཡ་ཡོང་ཤིང་མ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ད་བཅོམ་ལྡན་འདས་དེ་ཨ་ནི་སངས་རྒྱས་དང་རྒྱ་གར་ལ་སངས་རྒྱས་པའི་མཛད་པ་མཛད་ཡ་དེ་གསར་དུ་སངས་རྒྱས་པའི་མཛད་པ་མཛད་པ་ཙམ་རེད་མ་གཏོགས་ངོ་ཐོག་སངས་རྒྱས་སྔ་མོ་ནས་སངས་རྒྱས་ཚར་རེད། ད་ཡང་སངས་རྒྱས་རྒྱས་པ་ཅིག་རེད་ཟེར་གོ་མ་རེད་ད། སློབ་པ་ལམ་གྱི་གནས་སྐབས་མེད་ཟེར་གོ་མ་རེད་ད། སློབ་པ་ལམ་གྱི་གནས་སྐབས་སྔོན་དུ་འགྲོ་བའི་ཐོག་ནས་མངོན་པར་རྫོགས་པར་སངས་རྒྱས་ནས། སངས་རྒྱས་པའི་འོ་ན་ཡིན་ནི་རྒྱ་གར་ལ་ཕེབས་བསྡད་ཡ་དེ་ག་འདྲ་རེད་ཟེར་ལབ་ན་དེ་མཆོག་གི་སྤྲུལ་སྐུ་ཟེར་དེ་རེད། མཆོག་གི་སྤྲུལ་སྐུ་དེ་ལོངས་སྤྱོད་རྫོགས་པའི་སྐུ་ལས་སྤྲུལ་ཡོང་གི་ཡོད་རེད། ལོངས་སྤྱོད་རྫོགས་པའི་སྐུ་དེ་ག་འདྲ་རེད་ཟེར་ལབ་ན་ཆོས་སྐུའི་དབྱིངས་ལས་ཤར་བསྡད་པ་རེད། ད་སྐུ་བཞི་ཟེར་ནས་ཡེ་ཤེས་ཆོས་ཀྱི་སྐུ་ཟེར་ཡོང་ཐུབ་ཡ་དེ་རྩ་བ་རང་བཞིན་རྣམ་དག་གི་ག་ཟེར་དགོས་རེད། བོད་ཀྱི་སྟོང་པ་ཉིད་དེ་དང་ཨ་ནི་སེམས་བདེན་སྟོང་དེ་དང་སེམས་བདེན་སྟོང་དེ་ཡོད་པ་ཡིན་དུས་ཙང་ནས་དེ་མངོན་སུམ་དུ་རྟོགས། དེ་མངོན་དུ་གྱུར་ནས་ཨ་ནི་དེའི་སྟེང་གི་ག་ཟེར་དགོས་ད་དེའི་སྟེང་གི་ཨ་ནི་དྲི་མ་ཐམས་ཅད་ལོ་ཆོས་ཀྱི་དབྱིངས་སུ་དག་སོང་བས་ད་གནས་སྐབས་ཀྱི་དག་པ་གཉིས་ལྡན་གྱི་དབྱིངས་ངོ་བོ་ཉིད་སྐུ་འདི་བཞག་དེ་ལས་ཡེ་ཤེས་ཆོས་སྐུ། དེ་ལས་ལོངས་སྤྱོད་རྫོགས་པའི་སྐུ་ཤར་བསྡད་མཁན། དེ་ལས་སྤྲུལ་པའི་སྐུ་ཤར་བསྡད་པ་ཟེར་སྐུ་བཞི་ཟེར་ཡག་གི་རྣམ་གཞག་དེ་གསུངས་བསྡད་ཡ་དེ། ཨེ་ནི་གཅིག་འདུག་ག་ཨེ་ནི་སངས་རྒྱས་སྟངས་འདི་ལྷག་པར་སྔགས་དང་འབྲེལ་ནས་བསམ་བློ་བཏང་པ་ཡིན་ན། ད་ལྟའི་ང་རང་ཚོའི་གསལ་རིག་གི་ཤེས་པ་འདིའི་སྟེང་ནས་ཏོག་ཙམ་ནས་སྐུ་བཞི་སྒྲུབ་སྟངས་ཅིག་མ་ཅིག་བཤད་ཡོང་དུས། ཨའོ་ད་འདི་ད་ལོས་བདེན་བསམ་ནས་སེམས་ནང་ལོགས་ལ་ཡང་རྟོགས་པ་དེ་སྐྱེ་གི་ཡོད་མ་རེད་དེ། ཡིན་ནའི་མ་གཏོགས་བསམ་བློ་ཞིག་བཏང་པ་ཡིན་ན་དེ་ལ་གནོད་པ་ཧ་ལམ་མཐོང་ཐུབ་ཡ་མེད་པ། ད་འདི་ད་ཏན་ཏན་ཡིན་ས་རེད། ད་དེ་ཡ་མཚར་པོ་འདུག་ག་བསམ་ནས་བློ་ལ་ཤར་ཡ་ཅིག་ཡོང་བསྡད་ཀྱི་འདུག་ག་ས་བ་དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲ་འདྲ་བའི་ནི་སྐུ་བཞི་བདག་ཉིད་ཀྱི་སངས་རྒྱས་ཞེས་གསུང་གི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ད་དེ། དེ་ནས་བྱ་རྒོད་ཕུང་པོའི་རིར། བཀའ་བར་པ་མཚན་ཉིད་པའི་ཆོས་འཁོར་བསྐོར། ཞེས་པ་ལ་སོགས་པ་ད་ཐེག་པ་ཆེན་པོའི་མ་གསུང་སྟངས་གོ། ད་དངོས་ཡོད་གནས་ཚུལ་ལ་ཡ་གོ། དེ་བདེན་པ་ཡིན་བསྡད་པ་ཅིག་ད་བཤད་མ་ཐག་པའི་རྒྱུ་མཚན་དེ་ལ་བརྟེན་ནས་ད་ཤེས་ཐུབ་ཡ་ཅིག་རེད་ཤག་དེ་འདྲ་ཅིག་རེད། ད་དེ་ནས་གྲུབ་མཐའ་བཞི་པ་དང་ཐེག་པ། ཨ་ནི་གྲུབ་མཐའ་ལྔ་པ་དང་ཐེག་པ་ཨ་ནི་བཞི་པ་ཡོད་མ་རེད་ཅེས་ད་གསུངས་བྱས་དེ་གནད་འགག་ཟེར་གྱི་མི་འདུག་ད་དེའི་གཞུག་གུ་དེ། དེ་ཞིག་འདུག་ག་རང་རྒྱུད་པ་མན་ཆད་ཀྱི་རང་སྡེ། རང་རྒྱུད་པ་མན་ཆད་ཀྱི་རང་སྡེ་འདི་དག་ཐལ་འགྱུར་བས་གཞལ་ན་རྟག་ཆད་ཀྱི་མཐའ་གཉིས་ཀར་ལྟུང་ཞིང་ལྟུང་ཡང་། རང་རང་གི་ལུགས་ལ་དབུ་མར་འདོད་དེ། རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་དབུས་ཁས་ལེན་པར་རློམ་པའི་ཕྱིར་རོ། ད་ཐུབ་པའི་དགོངས་པ་མཐར་ཐུག་པ་དེ་རིགས་པས་གནོད་མེད་པ་ཞིག་དགོས་རེད་པ། ད་རིགས་པས་གནོད་མེད་ད་ཐུབ་པས་ཨེ་ནི་ལྟ་བ་མི་འདྲ་བ་གསུངས་བཞག་ཅིག་དེ་འདྲས་ཀྱི་ཕ་གིའི་ཆོས་ཚུལ་མི་འདྲ་བ་གསུངས་བཞག་པ་དེའི་དེ། གདུལ་བྱའི་ཁམས་དང་མོས་པ་སྣ་ཚོགས་ཡོད་པ་ཡིན་དུས་བཅོམ་ལྡན་འདས་རང་ཉིད་ཀྱི་རྗེས་སུ་འབྲང་མཁན་གྱི་གདུལ་བྱའི་ནང་ལ་ཁམས་དང་མོས་པ་མི་འདྲ་བ་ཡོད་པ་ཡིན་དུས་ཙང་ནས་དེའི་ཁམས་དང་མོས་པ་དང་བསྟུན་ནས་ད་བཅོམ་ལྡན་འདས་ཀྱིས་གསུངས་པ་རེད། དེ་གསུང་དགོས་ཀྱི་རེད། ག་རེ་ཟེར་ན་གང་གི་ཐུགས་བརྩེས་ཉེར་བཟུང་ནས་ཟེར་དེ་ཡིན་པ་རེད། ད་མཁྱེན་པ་བླ་ན་མེད་པ་ཡོད་པ་ཡིན་དུས་ཙང་ནས་ག་ས། སྔོན་མཐའ་དངོས་རྣམས་ཞེས་ཞུས་ཚེ། ཐུབ་པ་ཆེན་པོས་མིན་ཞེས་གསུངས། ག་ས། བྱས་ནས་ད་འདི་ག་ད། ད་ག་ད་ཁམས་དང་མོས་པ་ཇི་བཞིན་པ་ཅིག་ཇི་བཞིན་པ་མཁྱེན་ནས། དེའི་དོན་དུ་འགྱུར་ན་ལུང་བསྟན། དེའི་དོན་དུ་མ་འགྱུར་ན་ལུང་མ་བསྟན་པ་ཅིག་ག་སོགས་ལུང་མ་བསྟན་པ་ཡིན་དུས་ཙང་ནས། ལུང་མ་བསྟན་པའི་མཛད་པ་དེ་ཀུན་མཁྱེན་ཡིན་པ་སྒྲུབ་དགོས། ཀུན་མཁྱེན་ཡིན་པ་ཤེས་ཐུབ་ཡ་རེད་ཤག་ཅེས་འདི་གསུང་གི་འདུག་ག་ས་བ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་གང་ལྟར་གདུལ་བྱའི་ཁམས་དང་མོས་པ་དང་འཚམས་པ་ཅིག་གིས་ཨ་ནི་ཆོས་བསྟན་ནས་ཡོད་པ་ཡིན་དུས། བཅོམ་ལྡན་འདས་ཀྱི་གསུང་མཛད་དེ་བཅོམ་ལྡན་འདས་རང་ཉིད་ཀྱི་དགོངས་པ་མཐར་ཐུག་ཡིན་པ་དེ་བཤད་ཐུབ་ཡ་མི་འདུག་ག་མི་འདྲ་བ་མང་པོ་ཞིག་བྱུང་བ་རེད་བ། ད་བཅོམ་ལྡན་འདས་ཀྱི་དགོངས་པ་མཐར་ཐུག་དེ་རིགས་པས་གནོད་པ་མེད་པ་ཅིག་དགོས་ཀྱི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས། མགོན་པོ་ཀླུ་སྒྲུབ་ཀྱི་བཞེད་པ་ཐུན་མོང་མ་ཡིན་པ། ཨ་ནི་སངས་རྒྱས་བསྐྱངས་དང་ཟླ་བ་གྲགས་པ་གཉིས་ཀྱིས་ད་མར་བཀྲལ་བཞག་པའི་དབུ་མའི་ལྟ་བ་ཐ་སྙད་དུ་ཡང་རང་མཚན་བཀག་ནས། ཨ་ནི་མིང་རྐྱང་བཏགས་ཡོད་ཙམ་གྱི་དེ་བཞིན་ཉིད་གསུངས་བསྡད་ཡ་དེ། ད་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྱུང་ཕྲ་མོ། དེ་རྒྱུ་མཚན་དུ་བྱས་ཏེ་རང་བཞིན་གྱིས་སྟོང་པ་ཡིན་པ་བཤད་བསྡད་ཡག་གི། རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་མཁན་དེ་ད་བཅོམ་ལྡན་འདས་ཀྱི་དགོངས་པ་མཐར་ཐུག་ཡིན་པ་ཅིག་ཨ་ནི་ཁོ་ཤེས་ཐུབ་ཡག་ཅིག་ཡིན་པ་རེད། བཅོམ་ལྡན་འདས་ཀྱི་དགོངས་པ་མཐར་ཐུག་རིགས་པས་གནོད་ན་སྐད་ཁྱད་མཚར་ཞིག་བཞག་རོགས་ནི། དེ་འདྲ་ཡིན་པ་ཡིན་དུས་ཙང་ནས་རྗེ་རིན་པོ་ཆེ་གིས་དོན་བཞིན་གཟིགས་ནས་ལེགས་གསུངས་པ། ཁྱོད་ཀྱི་རྗེས་སུ་སློབ་པ་ལ། གུས་པ་ཐམས་ཅད་རིང་དུ་གྱུར། ཉེས་ཀུན་རྩ་བ་ལྡོག་ཕྱིར་རོ། ཁྱོད་ཀྱི་བསྟན་ལས་ཕྱིར་ཕྱོགས་པས། ཡུན་རིང་ངལ་བ་བསྟེན་བྱས་ཀྱང་། ཕྱི་བཞིན་སྐྱོན་རྣམས་འབོད་པ་ཞིག་བདག་ཏུ་ལྟ་བ་བསྟེན་ཕྱིར་རོ། ཨེ་མའོ། མཁས་པས་འདི་ཉིད་ཀྱི། ཁྱད་པར་ཁོང་དུ་ཆུད་གྱུར་པ། དེ་ཚེ་རྐང་གི་ཁོང་ནས་ནི། ཁྱོད་ལ་ཅི་ཕྱིར་གུས་མི་འགྱུར། ཟེར་ནས་རྗེ་རིན་པོ་ཆེ་གིས་སྡོམ་སྐྱོན་ཡ་དེ་ཟབ་པོ་ཞེ་པོ་ཞིག་འདུག་ག་དེ་འདྲ་ཡིན་དུས་བཅོམ་ལྡན་འདས་ལ་ཡ་ཤེས་ནས་དད་པ་ཐོབ་པ་ཟེར་ཡ་དེ་དེ་འདྲའི་ཅིག་ད་མཐའ་ཡས་པ་ཅིག་ག་ས་ག་ལ་ཡ་ད་སྣ་ཁུག་ཏུ་མ་སོང་ནས་རྒྱུས་བྱས་རྩད་གཅོད་བྱས་རྩད་གཅོད་བྱས་རྩད་གཅོད་བྱས་དྲི་མ་སྣོམ། ཨེ་ནི་དེ་ཕྱོགས་བསྡོམས་བརྒྱབ་ཕྱོགས་བསྡོམས་བརྒྱབ་ཕྱོགས་བསྡོམས་བརྒྱབ་ནས་དེའི་འབྲས་བུ་དེ་ལ་ཡ་ཨོ་བཅོམ་ལྡན་འདས་དེ་མི་འདྲ་ཅིག་རེད་འདུག་བ་བསམ་པ་ཅིག་ཤེས་པའི་ཐོག་ནས་ཨེ་ནི་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་ཅིག་དགོས་རེད་མ་གཏོགས། ཨ་ཕས་ལབ་བྱུང་ཨ་མས་ལབ་བྱུང་བྱས་ནས་ཨེ་ནི་སངས་རྒྱས་ཆོས་ལབ་ན་རྒྱབ་ལྗོངས་ཆགས་རེད།